རྩོམ་ཡིག་བྲིས་མཁན་གཅིག་གིས་དེ་ནས་རྩོམ་ཡིག་འདི་བྲིས་ཚར་བའི་རྗེས་ལ་མཇུག་འབྲས་ལ་བསམ་བློ་བཏང་དགོས་རེད་བ། དཔེར་ན་སྤྱི་ཚོགས་ལ་མ་སྐྱོན་ན་ཡིན་ས་ལོགས་ཀ་རེད། ཕལ་ཆེར་སྐྱོན་ཚར་བའི་གཞུག་གུ་ནས་དེ་གི་རྐྱེན་ག་རེ་ཡོང་གི་རེད། དེའི་ཕན་ཐོགས་ག་རེ་ཡོང་གི་རེད། དེ་ལ་མ་འོངས་པ་ན་དགག་བྱ་དང་དགོས་པ་ག་རེ་ཡོང་གི་རེད། དེ་བརྒྱ་ཆ་100་བསམ་བློ་བཏང་དགོས་རེད་བ། ལ་སོ་སོ་གི་ཅིག་ག་རེ་ཟེར་བརྗེད་ཐོ་འདྲ་བོ་ཅིག་ཉར་ཡིན་ན་གནས་ས་ལོགས་ཀ་རེད། ག་རེ་བྱས་ན་ཡང་གཞན་པ་སུ་གཅིག་གི་ཐོག་མ་ནས་ཁྱད་པར་གང་ཡང་ཡོད་མ་རེད། ཅིག་ང་རང་ཚོ་ཅིག་དེབ་ཀྱི་བཟོ་འདྲ་བོ་དེ་འདྲས་དང་ཡོངས་གྲགས་ཀྱི་དཔེ་ཆ་པར་སྐྲུན་བྱེད་ཡག་འདྲ་བོ་དེ་འདྲས་ཡིན་ན་སོ་སོ་གི་གོང་བཤད་བྱ་རྒྱུ་དེ་གི་མཇུག་འབྲས་ལ་བསམ་བློ་བཏང་དགོས་ར། དྲང་པོ་བཤད་ན། རང་མཇུག་འབྲས་ཀྱི་དེ་རྗེས་མ་འདི་རྩོམ་ཡིག་འདི་བྲིས་ཚར་བའི་རྗེས་ལ་རྗེས་མ་ག་རེ་ཆགས་ཀྱི་རེད། ཕན་ཐོགས་ག་རེ་ཆགས་ཀྱི་རེད། རྐྱེན་ག་རེ་བཟོ་གི་རེད། རེད་བ། ཡང་མིན་ན་ག་རེ་ག་རེ་ཆགས་ཀྱི་རེད། འདི་མཇུག་འབྲས་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་དོ། དེ་ཁ་ཚོ་ཤུལ་མའི་རེད། དེ་གཅིག་ཡིན་རེད་བ། དེ་ནས་ད་རིང་ངས་འདི་ཞུ་དགོས་ཡ་གཅིག་ལ་ང་ཚོ་ནམ་རྒྱུན་ཟེར་ཡི་ད། དཔྱད་རྩོམ་བྲིས་དུས་ཙང་ནས་རིགས་གཅིག་གི་བྱས་ན། ང་ཚོ་གི་ཐག་གཅོད་ནང་བཞིན། དཔེ་དེ་ཤོག་ལྷེ་ངོས་གཅིག་ལ་དཔེ་དེ་དེ་ཐར་དེའི་ཕྱིར་བཏང་མ་ཆོག་ཟེར་ཡ་དེ་འདྲ་མང་པོ་ཡོད་གི་ཆོག་ར་བ། འདི་དཔྱད་རྩོམ་ཞེ་དྲག་སྙིང་རྗེ་པོ་ཡོད་མ་རེད། ཁོ་ཐག་གཅོད་འདྲ་པོ་ལྗིད་པོ་དེ་འདྲ་ཡིན་ན་ཡང་དེ་འདྲ་ཁོ་རང་ལོང་ག་ཅིག་འགྲོ་ཡ་ཅིག་ཡོད་རེད། དཔེར་ན་ཤོག་ལྷེ་གཅིག་12 13 14 34 50 བྱས་པ་དེ་འདྲས་བྲིས་དཔྱད་རྩོམ་བྲི་གི་ར། དཔྱད་རྩོམ་བྲིས་དུས་སྐབས་ལ་ང་ཚོ་ཅིག་ང་ཚོ་གི་སྤྱི་བདེ་ཐག་གཅོད་ནང་ལ་ཐག་གཅོད་ནང་ལ་དཔེ་ཆང་ཐག་མང་པོ་ཡོད། མང་པོ་ཅིག་བརྒྱུད་ནས་ཡོད། དཔེར་ན་ཆ་བཞག་ན་ང་རང་ཚོ་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན་རྗེ་རིན་པོ་ཆེའི་དྲང་ངེས་ལེགས་བཤད་སྙིང་པོ་ལྟ་བུ། ཁོ་རྩོམ་གྱི་བྲིས་སྟངས་ཤིག་འདུག་བ། ཨ་ནི་ད་ག་ནང་བཞིན་ཅིག་ནི་རྒྱལ་ཚབ་རིན་པོ་ཆེ་གི་ཐར་ལམ་གསལ་བྱེད་ནང་བཞིན། ཁོ་ཅིག་རྩོམ་འབྲི་ཞིག་འདུག་བ། དེ་ནང་ལ་དེ་འདྲའི་རིགས་ཉུང་ཉུང་རེད་དོ། སྤྱིར་བཏང་གི་ཅིག་དོགས་གཅོད་དང་དགག་སྒྲུབ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་ཚིག་ཁོ་ཚིག་སྦྱོར་འགྲོ་སྟངས་ཤིག་འདུག་བ་ཡ། རེད་བ། ཁོ་ཅིག་དེ་ཐར་དེའི་ཕྱིར་ཟེར་ཚིག་དེ་ཧ་ཅང་གི་མང་པོ་ཡོད་ན། ཧ་ཅང་གི་མང་པོ་ཡོད་ན། འདི་དཔྱད་རྩོམ་འདི་ཁོ་སྙིང་རྗེ་པོ་མི་འདུག་བ། བྱས་ཙང་ཁོ་བྲིས་སྟངས་དེ་ནང་བཞིན་བྱས་ནས་སོ་སོ་གི་གང་བཤད་དགོས་ཡ་དེ་དེ་འདྲའི་ཅིག་གི་ཐོག་ནས་བྲི་ཐུབ་ཡ་དང་། ཡང་ཅིག་གང་ཅིག་དགག་སྒྲུབ་སྤང་བླང་བྱེད་དགོས་ཡ་དེ་ཚིག་ཡང་དེ་འདྲའི་ཅིག་བེད་སྤྱོད་བཏང་ནས་བྱེད་སྟངས་ཅིག་ཡོད་རེད་བ། རེད་མ་རེད། བྱེད་སྟངས་ཅིག་ཡོད་རེད་བ། དེ་ཚོ་ལ་དེ་ཚོ་ལྟ་དགོས་ཡ་དེ་གནད་འགག་ཅིག་རེད་ཤག་ཟེར། དེ་སྙིང་རྗེ་ཡ་འདུག་བ། དུ་ལྟ་དེ་ང་ཚོ་སྙིང་རྗེ་ཡ་འདུག་བ། བརྒྱ་ཆ་100་སྙིང་རྗེ་ཡ་འདུག་བ། དེ་གཅིག་རེད། དེ་ནས་ལྷག་པར་དུ་ད་ནི་བསམ་བློ་གཏོང་དགོས་ཡ་གཅིག་ག་རེ་ཟེར་ན། ང་ཚོ་ནམ་རྒྱུན་འཇིག་རྟེན་གྱི་ང་ཚོ་འགྲོ་སྟངས་འདྲ་པོ་གཅིག་ནི་ག་རེ་འདུག་ཚིགས་བཅད་བྲིས་དུས་དོ་སྣང་ཞེ་པོ་བྱེད་དགོས་ར། ད་འདི་ཚིག་འདི་སྙན་པོ་མི་འདུག་མར་ཕུད་ཡར་བཀྱག་མར་ཕུད་ཡར་བཀྱག་དེ་འདྲ་བྱེད་ཡ་ཡོད་རེད་བ། ཚིག་ལྷུག་བྲིས་དུས་དཔྱད་རྩོམ་གྱི་བཟོ་འདྲ་པོ་ཅིག་རྒྱས་པ་ཕར་རིང་པོ་བྲིས་དུས་སྐབས་ལ། ཚིག་དེ་བཟོ་བཅོས་བཏང་དུས་བསམ་བློ་ཞེ་དྲག་འཁོར་མི་འདུག་ཡ། ད་གང་འདྲ་ཆགས་པ་ཡིན་ན་ད་ག་རང་བཞག་ནས་ཁོ་གོ་བརྡ་འདྲ་པོ་བཤད་ནས་འགྲེལ་པའི་བཟོ་འདྲ་པོ་ཅིག་དེ་ཁྱོན་ནས་བྱེད་ཀྱི་མེད་རེད། སོ་སོ་གི་དཔྱད་རྩོམ་དེ་གཅིག་བྲིས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ཚིག་སྦྱོར་ཡོང་རྒྱུ་ཅིག་ག་ཟེར་དགོས་རེད། མཚམས་མཚམས་ལ་ཅིག་ཚིག་བེད་སྤྱོད་གཏོང་སྟངས་འདྲ་པོ་དེ་མགོ་མཇུག་ལོག་ནས་བེད་སྤྱོད་བཏང་བཟོ་འདྲ་པོ། ཚིག་སྦྱོར་མ་བདེ་བའི་བཟོ་འདྲ་པོ། ཡང་རིགས་འགའ་ཞིག་ལ་ག་ཟེར་ཚིག་སྦྱོར་བེད་སྤྱོད་བཏང་ཐོག་དེ་ང་ཚོ་བརྡ་སྤྲོད་ཤེས་ཡོན་ནང་བཞག་ཏུ་འགལ་བསྡད་པའི་བཟོ་འདྲ་པོ་རེད་བ། དེ་འདྲའི་བེད་སྤྱོད་མ་གཏོང་བ་ཅིག་ཁོ་ག་རེ་ཟེར་དགོས་རེད། ཁོ་བོད་སྐད་གཞུང་ཆེན་པོའི་ཚིག་རིགས་དང་མཐུན་པ་ཡོད་མེད་ན་རེད་བ། དེ་འདྲའི་ཐོག་ནས་རེད་བ། ང་ཚོ་ནམ་རྒྱུན་རིགས་གཅིག་གིས་མགོ་ནས་མར་འགོ་ཚུགས་ཡོང་དུས་སྐབས་ལ་དཔེ་ཆ་ནང་བཞིན་བྲིས་བསྡད་པའི་བཟོ་འདྲ་པོ་ར། དེ་རེད། པར་རིས་ཅིག་དུ་བ་ཅིག་སླེབས་ཡོང་དུས་སྐབས་ལ་གྲོང་གསེབ་པའི་སྐད་ཆ་ནང་བཞིན་བྱས་ནས་དེ་ནས་ང་ཚོ་སྐད་ཆ་འདྲ་མི་འདྲ་བཤད་ཡ་ཅིག་ཡོད་ར། དེ་ཚིག་བཟོ་འདྲ་པོ་དེ་འདྲའི་བེད་སྤྱོད་འདྲ་མི་འདྲ་བཏང་ནས་བྲི་དགོས་ཡ་ཅིག་ཡོད་ར། སྙན་པོ་མི་འདུག་ཨ། དེ་སྙིང་རྗེ་པོ་མི་འདུག་ཨ། བྱས་ཙང་ཁོ་བྲི་སྟངས་འདྲ་པོ་དེ་ཏག་ཏག་དཔེ་ག་ཟེར་དགོས་རེད། སྨན་འཁྲུག་པོ་ཆུང་འདྲ་པོ་ག་རེ་བྱེད་དགོས་ན་ཡག་པོ་ཅིག་བྱས་ནས་འགྲོ་ཐུབ་དགོས་ཡ་དེ་དེ་གནད་འགག་ཆེན་པོ་གཅིག་རེད་ཤག་རེད་བ། དེ་ཞུ་ཡ་གཅིག་བྱས། དེ་ནས་ཁ་སང་ཞུས་པ་ཡིན། དེ་ནས་རྒྱུ་ཆ་འདེམས་སྟངས་སྐོར་དེ་ཚོ་ཁ་སང་ཞུས་ཚར་བ་ཡིན། དངོས་གནས་རྩོམ་གྱི་རྒྱུ་ཆ་དེ་དཔེ་གལ་ཆེན་པོ་རེད་ཤག་ཁོ་འདེམས་སྒྲུག་བྱེད་ཡོང་དུས་སྐབས་ལ་ཁོ་ཕ་གི་ག་རེ་ཟེར་དགོས་རེད། བརྗོད་གཞི་འདེམས་ཡ་དེ་གནད་འགག་ཆེ་ཤོས་རེད་ཤག་རེད་བ། བརྗོད་གཞི་འདེམས་ཡ་དེ་གནད་འགག་ཆེ་ཤོས་རེད་ཤག་དེ་གལ་ཆེན་པོ་རེད་བ། ཁོ་མི་སུ་ཡིན་ན་ཡང་ཁོས་བཤད་བཞག་དེ་ག་རེ་སྐོར་ལ་དཀའ་གནད་ག་རེ་ལ་དོགས་གཅོད་བྱེད་འདུག་དེ་ལྟ་དགོས་རེད་བ། གཙོ་བོ་དེ་བརྒྱ་ཆ་100་དེ་དཔེ་གལ་ཆེན་པོ་རེད་ཤག་གཅིག་རེད་ཤག་བྱུང་ན་ཁ་སང་ཞུས་པ་ནང་བཞིན་སྔོན་མའི་གི་དཔྱད་རྩོམ་མང་པོ་བྱུང་མེད་འཇུག་གི་རེད། ཡོད་ན་ཡང་བརྗེ་པོ་མེད་འཇུག་གི་རེད་འདྲ་པོ་དེ་ཚོ་གི་ཐོག་ལ་དོགས་གཅོད་བྱས་པ་ཡིན་ན་ཡག་པོ་འདུག་བ། དེ་ནི་སྐྱེན་པོ་ཡིན་པའི་རེད། འོ་དེ་བརྗོད་གཞི་འདོམས་སྟངས་དེ་ཧ་ཅང་གལ་ཆེན་པོ་རེད། དེ་གཅིག་བྱས། དེ་ནས་ད་འདི་ཚོ་ད་ང་རང་ཉུང་ཉུང་ཡིན་རེད་བ། དཔེར་ན་ང་ཚོ་རྒྱུ་ཆ་འཚོལ་སྟངས་ཅིག་ཡོད་རེད་བ། དཔེར་ན་ཁྱོད་རང་གི་རྩོམ་ཡིག་དེ་དཔེར་ན་རྩོམ་ཡིག་ག་རེ་གི་ཐོག་ལ་བྲི་གི་ཡོད་ན་ཡང་དང་པོ་དོན་ཚན་འདྲ་པོ་དེ་ཕར་བགོ་དགོས་རེད་ཟེར། དཔེར་ན་སྔོན་མ་ཡིན་ན་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་དོན་དག་གཅིག་བཙལ་དགོས་ཡོད་ན་ད་དེ་དཔེ་ཆ་མགོ་ནས་མཇུག་བར་དུ་གཅིག་ཀློག་དེ་ནས་དེ་དང་འབྲེལ་བ་ཡོད་པའི་གཞན་པ་དེ་ཚོ་བསམ་བློ་མ་འཁོར་བ་བྱེད། དཔེར་ན་ཁྱོད་རང་གི་རྩོམ་ཡིག་དེ་དཔེར་ན་བརྗོད་གཞི་འདྲ་པོ་ཅིག་དཔེར་ན་དོན་ཚན་འདྲ་པོ་ཅིག་ཁྱོད་རང་གི་རྩོམ་ཡིག་ནང་ལ་བརྗོད་གཞི་དོན་ཚན་མི་འདྲ་བ་འདྲ་པོ་ཅིག་བཅུ་ཙམ་ཅིག་ཡོད་ན་རེད་བ། བཅུ་དེ་དང་པོ་གཏན་འབེབས་བྱེད། བཅུ་དེ་དང་པོ་གཏན་འབེབས་བྱེད། དེ་དཀར་ཆག་ལོགས་སུ་བྱེད། ཚན་པ་ལོགས་སུ་བགོས་ནས་བཅུ་དེ་གཏན་འབེབས་བྱེད་བཞག་རེད་བ། དེ་ནས་དཔེ་ཆ་གཅིག་སྔོག་དུས་དཔེར་ན་སོ་སོ་གི་ཅིག་ཞིབ་འཇུག་བྱེད་དགོས་ཡ་དཔེ་ཆ་འདྲ་པོ་ཅིག་གཅིག་སྔོག་ཡོང་དུས། ཐེངས་མ་གཅིག་སྔོག་དུས་སྐབས་ལ་སོ་སོ་གི་ད་གིན་དཔེར་ན་སོ་སོའི་དཔྱད་རྩོམ་བྲི་ཡ་གི་བརྗོད་གཞི་གི་བཟོ་འདྲ་པོ་དེ་དཔེ་དོན་ཚན་གཅིག་གི་ཐོག་ལ་ཁྱོད་རང་གིས་བྱེད་ཀྱི་ཡོད་ན་བཅུ་པོ་དེ་ལོགས་སུ་གསལ་པོ་བྱས་ནས་བཀོད་རེད་བ། དེ་ནས་དེ་ནས་མར་བཙལ་ཡོང་དུས་སྐབས་ལ་ཨོ་འདི་བརྗོད་གཞི་གསུམ་པ་དེ་དང་འབྲེལ་བ་རེད་འདུག་ཟེར་ཏེ་གསུམ་པ་དེ་ནང་བླུགས་རེད་བ། འདི་བརྗོད་གཞི་གཉིས་པ་དེ་དང་འབྲེལ་བ་རེད་ཟེར་གཉིས་པ་དེ་ནང་བླུགས། དེ་འདྲས་བྱས་པ་ཡིན་ན་ དཔེ་ཆ་འདི་གཅིག་བལྟས་འོང་དུས་ནས་སོ་སོར་དགོས་ཡ་ཅ་ལག་ཚང་མ་འདི་དེ་ནང་བསགས་ཐུབ་ཀྱི་རེད་བ། རེད་བ། ང་ཡིན་ན་སྔས་མ་དེ་འདྲ་བྱེད་ཤེས་ཀྱི་མེད་རེད་བ། བྱེད་ཡ་བསམ་བློ་ཡང་འཁོར་གྱི་མེད། དཔེར་ན་དཀའ་ངལ་གཅིག་འཕྲད་འོང་དུས་སྐབས་ལ་དེ་ག་ག་ས་ནས་གཅིག་བཙལ། ཡང་དེའི་གཞུག་གུ་སླེབས་འོང་དུས་སྐབས་ལ། སྐད་ཆ་གཞན་པ་ཞིག་བསམ་བློ་གཏོང་དུས་ཡང་དེའི་དཔེ་ཆ་དེ་མགོ་ནས་གཞུག་གུ་མར་གཅིག་ལྟ་དེ་དགོས་ཡ་ཆགས་ཀྱི་འདུག་བ། ཁོ་བརྗོད་བྱ་གདེང་ཚོད་དགོས་སྟངས་འདྲ་པོ་དེ་ག་འདྲ་དགོས་རེད་ཟེར་ན། སོ་སོ་གི་དཔྱད་རྩོམ་དེ་གི་ཚད་མ་འདྲ་པོ་ཅིག་དཔེར་ན། ཅི་འདྲ་པོ་ཅིག་དགོས་ཡོད་ན། ཅི་འདྲ་པོ་ཅིག་དགོས་ཡོད་ན། ངས་ཁ་སང་ཞུས་ཡོད་ན། དཔེར་ན་རང་རིག་སྐོར་འདྲ་པོ་ཅིག་ལ་གལ་སྲིད་ང་ཚོ་དཔེ་མཚོན་བཞག་པ་ཡིན་ན། ད་ངས་རང་རིག་གི་བྲི་ཡ་དེ་སེམས་ཙམ་པའི་རང་རིག་སྐོར་དེ་གཅིག་བྲི་དགོས་འདུག་དབུ་མ་པའི་རང་རིག་སྐོར་དེ་གཅིག་བྲི་དགོས་འདུག་རང་རིག་བཀག་པའི་སྐད་ཆ་དེ་གཅིག་བྲི་དགོས་འདུག་རང་རིག་སྒྲུབ་སྟངས་སྐོར་དེ་གཅིག་བྲི་དགོས་འདུག་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་སངས་རྒྱས་ཀྱི་མདོ་ནང་རང་རིག་གསུངས་ཡོད་མེད་སྐོར་དང་། རྒྱ་གར་མཁས་པས་གསུངས་ནས་རང་རིག་ག་བ་ག་བ་གསུངས་ཤག་རང་རིག་འདོད་པ་དང་མི་འདོད་པའི་གྲུབ་མཐའ་ག་འདྲ་རེད་ཤག་ད་དེ་ཚོ་སྐོར་དེ་ལ་ངས་དཔྱད་རྩོམ་འདི་གི་སྒྲོམ་གཞི་དེ་དེ་ཚོ་ཡིན་གསུངས་འདྲ་པོ་བྱས་ན། དེའི་ཚད་མ་འདྲ་པོ་དེ་ལོགས་ཀ་བྱས་ནས་ཕར་སྒོ་ནས་དང་པོ་ཉིད་ནས་བཞག་དེ་ནས་དཔེ་ཆ་གཅིག་ཀློག་དུས་སྐབས་ལ། མདོ་ནང་རང་རིག་གསུངས་ས་ཁུངས་འདྲ་པོ་ཅིག་གལ་སྲིད་རག་པ་ཡིན་ན། འོ་དེ་འདི་འདུག་ཨ་ཟེར་འདི་ནས་བླུགས་ཆོག་གི་འདུག་དཔེར་ན་དཔེ་ཆ་བཞག་ན་ང་ཚོ་ཅ་ལག་འདྲ་པོ་ཞིག་མ་སོང་ན། སོ་སོ་ལ་དགོས་ཡག་གི་ཅ་ལག་དེ་གནས་ཁ་སྐྱེས་ཡོད་ན་ཟེར། ཅ་ལག་བླུགས་ས་གི་དེ་ང་ཚོ་དེ་ག་སོ་སྒོང་གི་བཟོ་འདྲ་ཤོར་བ། གནས་ཁ་སྐྱེས་པ་ཁ་ཕྱེ་ནས་བཞག་དགོས་རེད་ཟེར། དེ་ནས་ཅ་ལག་བཙལ་འོང་དུས་སྐབས་ལ་ཅ་ལག་འདི་འདི་ནང་བླུགས་ཡ་རེད་ཤག་འདི་ང་ལ་དགོས་ཡ་ཚྭ་འདི་ཡིན། ཚྭ་དེ་འདི་ནང་བླུགས་ཡ་རེད་ཤག་ཇ་འདི་རེད། ཇ་འདི་ནང་བླུགས་ཡ་རེད་ཤག་རེད་བ། གྲོ་ཞིབ་འདི་ནང་བླུགས་ཡ་རེད། འབྲས་འདི་ནང་བླུགས་ཡ་རེད་ཤག་ཟེར། ཁོ་འདི་ནང་ཐེངས་མ་གཅིག་བཙལ་འོང་དུས་ནས་ཨ་ནི་སོ་སོ་གི་ཚང་མ་རག་ཡོང་གི་འདུག་བ། དེ་འདྲའི་ཆ་རྐྱེན་ཡག་པོ་མ་བྱས་ན་ཟེར། ཆ་རྐྱེན་ཡག་པོ་མ་བྱས་ན་དེ་ནི་དུས་ཚོད་མང་པོ་ཆུད་ཟོས་འགྲོ་གི་རེད་ད། ཐེངས་གཅིག་བཙལ་ཚར་བའི་རྗེས་ལ་ཡང་མགོ་ནས་བཙལ་དགོས་རེད་བ། དེ་དང་པོ་ཡིན་གཅིག་མིན་གཅིག་རྩོམ་བྲིས་འོང་དུས་སྐབས་ལ་སོ་སོ་གི་སྒྲོམ་གཞི་འདྲ་པོ་དེ་ཚན་པ་རེ་ཕར་ཕྱེ་ནས་དེ་ག་ཚོད་ཙམ་ཕྱེ་ཡོད་མེད་དེ་མགོ་དང་པོ་ཉིད་དེ་འགོ་བཙུགས་དགོས་དེ་དཔེ་གལ་ཆེན་པོ་རེད་ད། དེ་དཔེ་གལ་ཆེན་པོ་རེད། དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་ག་སོ་རེད། ཐུགས་ལ་བཞག་ཐུབ་ན་ཡག་པོ་ཡོད་རེད་གསུངས་གཅིག་དེ་རེད་བ། དེ་གཅིག་རེད། ད་ལྟ་དེ་དཔེ་གལ་ཆེན་པོ་ཡིན་དེ། འདི་རྗེས་མ་ཁྱོད་རང་ཚོ་ཡང་ཕན་ཐོགས་ཀྱི་རེད། དེ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། དེ་ནས་ང་ཚོ་རྩོམ་ཡིག་མིང་ཡོད་རེད་བ། མིང་དཔེ་གལ་ཆེན་པོ་རེད། དངོས་གནས་ཅག་ཙི་མེད་ད། ང་ཚོ་རྩོམ་ཡིག་མིང་ཅིག་ཡོད་མ་རེད་པས། གནའ་སྔ་མོ་རྒྱ་གར་ཡིན་ན། རྩོམ་དེ་ཚོ་གི་དཔེར་ན་པཎ་གྲུབ་13་དུ་རྒྱ་གར་གྱི་ནཱ་ལེནྡྲ་གི་པཎ་གྲུབ་དེ་ཚོ་གི་ང་ཚོ་བཀའ་རྩོམ་དེ་ཚོ་ལ་མིང་དེ་ཚོ་གང་ག་མིང་དེ་འདྲ་ཡོད་མ་རེད། སྙན་ངག་མིང་ཙ་རི་ཙོ་རི་དེ་འདྲ་རིང་པོ་དེ་འདྲ་ཡོད་མ་རེད། མིང་དེ་100%་གལ་ཆེན་པོ་རེད་དོ། དཔེར་ན་ང་ཚོ་ཅིག་མིང་དཔེ་ངག་ལ་ལས་བདེ་པོ་ཅིག་དཔེ་འདྲ་བོ་ཆགས་ངས་དཔེ་མཚོན་ཞུ། དཔེར་ན་རྗེ་རིན་པོ་ཆེ་གི་གསུང་ནང་རྩ་ཤེ་ཊིཀ་ཆེན་ཟེར་ཡ་འདྲ་བོ། དགོངས་པ་རབ་གསལ་ཟེར་ཡ་འདྲ་བོ། ང་རང་ཚོ་ནི་བློ་གསལ་གླིང་གི་མཁས་པ་གོང་མ་དཔེར་ན་རྒན་པད་མ་རྒྱལ་མཚན་གྱི་གསུང་དཔེར་ན་བློ་གསལ་དགའ་བྱེད་ཟེར་ཡ་འདྲ་བོ། ཟ་བདེ་ཟེར་ཡ་འདྲ་བོ་འདུག་ད་ལྟ་མིང་ཁོ་རང་ད་ག་རང་ཁར་ཚུར་འཇགས་བསྡད་མཁན་ཞིག་རེད་འདུག་བ། ད་མིང་བཏགས་འོང་དུས་རྩོམ་འདི་གི་མིང་དེ་བཏགས་འོང་དུས་སྐབས་ལ། ད་སོ་སོ་གི་བསམ་བློ་ཞིག་བཏང་བཏགས་ཡོད་ཀྱི་རེད། སྙན་ངག་གི་མིང་འདྲ་བོ་རིང་པོ་ཞིག་བཏགས་ནས་སུ་གཅིག་གི་མིང་དེ་འཇུ་ཐུབ་མ་རེད་ད། མིང་དེ་འཇུ་མ་ཐུབ་ན་སྐྱོན་གཅིག་ཡོད་རེད། རེད་བ། སྐྱོན་གཅིག་ཡོད་རེད། དཔེར་ན། དེ་ངས་རྗེས་ལ་ཧ་གོ་སོང་། སྔོན་མ་དེ་འདྲའི་དོ་སྣང་ཡོད་མ་རེད་བ་རྗེས་ལ། དཔེར་ན་ཆ་བཞག་ན། ངས་ང་རང་ཅི་བྱ་རྒྱུ་དཔེ་བྱས་ནས་དཔེ་བཞག་པ་ཡིན་ན། ཁོ་ཚོ་དཔེ་ཆ་དང་པོ་དེ་ལ་ལྟ་བའི་རྣམ་བཤད་ཟེར་བ། ཁ་ལས་བདེ་པོ་དཔེ་རེད། མི་ཚང་མས་མིང་དེ་ཧ་གོ་གི་ཡོད་རེད། ལྟ་བའི་རྣམ་བཤད། ལྟ་བའི་རྣམ་བཤད། ལྟ་བའི་རྣམ་བཤད་ཟེར། དཔེ་ཆ་གཉིས་པ་དེ་ད་མིང་ཤེས་ཀྱི་ཡོད་མ་རེད། རེད་བ། སྤྲེའུ་ཟླ་བ་ཚེ་རིང་བྲིས་བཞག་ཡོད་དེ་གསལ་པོ་ཅིག་ཡོད་ཟེར་ཡ་དེ་མ་གཏོགས་ཡོད་མ་རེད་ད། མིང་རིང་པོ་ཡོད་དུས་སྐབས་ལ་མིང་དེ་བཏགས་ཐུབ་ཀྱི་ཡོད་མ་རེད། ངས་ད་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་བཏགས་པའི་སྐད་ཆ་རེད་བ། རེད་བ། བྱས་ཙང་འདི་ཟེར་ཡོང་དུས་སྐབས་ལ། ག་རེ་ཟ། མིང་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་ཙང་ངས་རྗེས་ལ་དེ་བསམ་བློ་དེ་འཁོར་སོང་ཨ། དེ་འཁོར་དུས་སྐབས་ལ་ཨ་ནི་དཔེ་ཆ་པོད་བཞི་པ་བྲིས་དུས་སྐབས་ལ་མདོ་སྔགས་རྒྱུད་ཆེན་མོ་བཏགས་པ་རེད། ཨོ་ཟེར་འདུག་བ། ལན་བདེ་པོ་འདྲ་བོ་འདུག་བ། མི་ཚང་མས་མིང་དེ་ཤེས་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་བྱས་ནས་ཀླུ་སྒྲུབ་ཞལ་ལུང་ཟེར་དུས་སྐབས་ལ་མིང་དེ་ཤེས་ཀྱི་འདུག་བ། ད་འདི་དཔེ་ཆ་དྲུག་པ་དེ་མིང་ཤེས་ཀྱི་ཡོད་ན་མེད་ན་མི་ཤེས་ད། རིང་པོ་ཞིག་འདུག་བ། བྱས་ཙང་ད་འདི་རེད། བྱས་ཙང་ཁོ་དཔེ་ཆ་བྲིས་འོང་དུས་སྐབས་ལ་ཐ་སྙད་མིང་བེད་སྤྱོད་བཏང་ཆོག་རེད་བ། ངེས་པར་དུ་དེ་གལ་ཆེན་པོ་རེད། མིང་བེད་སྤྱོད་བཏང་དགོས་ཡ་དེ། དེ་མིང་དེ་ཁོ་རང་དཔེ་ག་སོགས་རེད། ལང་ཚོ་དཔེ་སེམས་ལ་འཇགས་ཐུབ་མཁན་ཅིག་དང་ངག་ལ་ལས་བདེ་པོ་ཅིག་དེ་འདྲ་ཞིག་བཏགས་ན་ཡག་པོ་ཞེ་པོ་ཡོད་རེད། དཔེར་ན་གནའ་སྔ་མའི་གི་དེ་ནི་རྒྱ་གར་གྱི་མཁས་པ་ལྟ་བུའི་ལེགས་བཤད་འདི་འདྲ་ཡོད་མ་རེད། དཔེར་ན་ང་ཚོ་སློབ་དཔོན་འཕགས་པ་ལྷ་གི་དབུ་མ་བཞི་བརྒྱ་པ་ལྟ་བུ་ཡིན་ན་ཤོ་ལོ་ཀ་གྲངས་ཀྱི་ཐོག་ནས་བཏགས་ཡོད་རེད་བ། དབུ་མ་འཇུག་པ་ལྟ་བུ་ཅིག་ནི་དགོས་པའི་ཐོག་ནས་བཏགས་ཡོད་རེད་བ། དགོས་པ་གི་ཐོག་ནས། ཟབ་རྒྱས་གཉིས་ཀྱི་སྒོ་ནས་རྩ་ཤེ་ལ་འཇུག་པའི་ཆེད་དུ་རྩོམ་པ་ཡིན་ཙང་དགོས་པའི་ཐོག་ནས་བཏགས་ཡོད་རེད་བ། ད་ག་ནང་བཞིན་རྩ་བ་ཤེས་རབ་ལྟ་བུ་ཡིན་ན་ཨ་ནི་ཁོ་ང་ཚོ་བརྗོད་གཞིའི་སྒོ་ནས་བཏགས་ཡོད་རེད་བ། ཚད་མ་ཀུན་བཏུས་ལྟ་བུ་ཡིན་ན་གཞུང་ཚིག་ཚིག་བདུན་ཚིག་གི་ཐོག་ནས་བཏགས་ཡོད་རེད་བ། ཚད་མ་རྣམ་འགྲེལ་ཟེར་ཡ་འདྲ་བོ་དང་ཟླ་བ་གྲགས་པའི་ཚིག་གསལ་ཟེར་ཡ་འདྲ་བོ་བྱས་ན་གཞན་གྱི་འགྲེལ་པའི་ཚིག་ལ་བཏགས་ཡོད་རེད་བ། དེ་འདྲ་ཡིན་ཙང་ཚིག་དེ་མིང་དེ་ཁོ་ག་རེ་ཟེར་རེད། བདེ་བདེ་དང་ཨ་ནི་ཁོ་ཏག་ཏག་དཔེ་ངག་ལ་འཇགས་བདེ་བོ་ཅིག་དེ་དཔེ་གལ་ཆེན་པོ་རེད་དོ། དཔེར་ན་དཔེ་ཆ་འདྲ་བོ་ཅིག་བྲིས་དུས་སྐབས་ལ་དཔེ་གཞིའི་མིང་བཏགས་ན་ཟེར་ཡི་ད། དེ་འདྲ་ཡིན་ན་ཡག་པོ་ཡོད་རེད། དེའི་རྗེས་མ་ག་རེ་ཟེར་དགོས་རེད། ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན་སོ་སོ་གི་རྩོམ་ཡིག་འདྲ་བོ་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། འཕྲིན་ལས་ཀྱི་འཇུག་པ་འདྲ་བོ་དེ་ཕར་རྒྱས་ཡ་ལ་ཡོད་དེ་ཕན་ཐོགས་འདུག་བ། ཅིག་རེད་བ། ཨ་ནི་ཅིག་དེ་རྩོམ་ཡིག་དེ་མིང་དེ་ལང་ཚོ་འཇགས་བདེ་བོ་ཅིག་ཡིན་ན། ཨ་ནི་མིང་དེ་གི་ཐོག་ནས་ཡང་ཅིག་རྩོམ་ཡིག་ལ་དོ་སྣང་ཡོང་ཡ་དེ་འདྲ་ཡོང་གི་རེད་བ། འདི་གལ་ཆེན་པོ་རེད་ཤག་མིང་བཏགས་སྟངས་ཐོག་ནས་ཨ་ནི་དེ་འདྲའི་འདྲ་པོ་ཅིག་བསམ་བློ་འཁོར་སོང་ར་བ། དེ་འདྲའི་ཅིག་བྱས། དེ་ནས་ད་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནམ་རྒྱུན་ཁ་རྩང་ཤོད་པ་ནང་བཞིན་རེད། དཔྱད་རྩོམ་འབྲི་དུས་སྐབས་ལ་ཆེད་བརྗོད་ཡིན་གཅིག་མིན་གཅིག་དགོས་པའི་ངེས་པ་གང་ཡང་ཡོད་མ་རེད། སྤྱིར་བཏང་གི་ཅིག་གཅིག་རེ་གཉིས་རེ་ཡོད་ན་ཡག་པོ་འདུག་བ། ཚིགས་བཅད་སྙན་པོ་དེ་འདྲ་ཡག་པོ། གཅིག་རེ་གཉིས་རེ་དེ་འདྲ་ཡང་དཔེ་དཔྱད་རྩོམ་འདི་འདྲ་ཅིག་ལ་དཔེ་ག་རེ་ཟེར། ང་ཚོ་སྔོན་འགྲོ་གི་ཚིགས་བཅད་འདྲ་པོ་དེ་འདྲ་དཔེ་རིང་པོ་ཅིག་ཡིན་ན་དེ་ཡང་ལེགས་པོ་གང་མི་འདུག་བ། དཔེར་ན་ཆ་བཞག་ན་ཨ་ནི་དཔེ་མགོ་ཆེན་པོ་ཆེན་པོ་ཅིག་བྱས། གཟུགས་པོ་དེ་ཆུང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 ་མ་གཏོགས་མེད་མཁན་ཅིག་ཡིན་ན་མི་ཅིག་ཡིན་ན་མཛེས་པོ་ཡོད་མ་རེད་བ། དེ་སྲིད་དེ་ག་ལ་ཁོ་རིགས་གཅིག་ལ་བྱས་ན་ཁོ་རང་ཁ་ཐུག་ཁོ་རང་རྒྱལ་སྤྱིའི་བསྐལ་པ་གོང་དུ་འབྲེལ་བ་ཡོད་པའི་གླེང་སློང་བྱས་བྱས་ཨ་ནི་ཁོ་ཁ་ཐུག་དཔྱད་རྩོམ་ཁོ་རང་དངོས་གཞི་དངོས་གཞི་ལ་འབྲེལ་ཡ་དེ་འདྲ་འདུག་བ། དེ་ངས་བྱས་ན་ཡག་པོ་འདུག་ཁ་སང་ཞུས་པ་ནང་བཞིན་སྔ་རབས་ཀྱི་མཁས་པའི་གསུང་ལ་བྱས་ན་ཡང་ཆེད་བརྗོད་དང་རྩོམ་པ་དམ་བཅའ་མེད་འཇུག་གཞུང་ཆེན་མོ་དེ་འདྲ་མང་པོ་འདུག་བ། ད་གལ་སྲིད་ཆེད་བརྗོད་ཅིག་བྲིས་པ་ཡིན་ན་ཨ་ནི་བརྗོད་བྱ་དང་མཐུན་པའི་ཆེད་བརྗོད་བྲི་དགོས་རེད་ཟེར། བརྗོད་བྱ། དཔེར་ན་ང་ཚོ་དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ལྟ་བུ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ལྟ་བུ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཆེད་བརྗོད་ཅིག་དེ་ག་འདྲས་སེ་བརྗོད་ཡོད་རེད། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཞབས་ལ་ཕྱག་འཚལ་ཟེར་དུས་སྐབས་ལ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པའི་ཆ་ནས་སྐོར་ལ་ཆེད་བརྗོད་བྱས་ཡོད་རེད་བ། དེའི་རྒྱུ་མཚན་ག་རེ་ཟེར་ན་སློབ་དཔོན་ཕྱོགས་གླང་ཁོ་རང་གི་ཚད་མ་ཀུན་བཏུས་ཀྱི་བརྗོད་གཞི་གཙོ་བོ་དེ་ཚད་མ་རེད་བ། ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་བརྗོད་གཞི་གཙོ་བོ་དེ། ཚད་མའི་གི་བརྗོད་བྱ་དེ་གཙོ་བོ་གཏན་ལ་འབེབས་པའི་དོན་དག་ལ། བདག་ཅག་གི་སྟོན་པ་ལ་ཆེད་བརྗོད་བྱེད་དུས་སྐབས་མཚན་བཟང་པོ་སེམས་ཅན་དཔེ་བྱད་བཟང་པོ་བརྗོད་བྱེད་དེ་བའི་སྒོ་ནས་ཆེད་བརྗོད་ཡོད་མ་རེད། རེད་བ། ཨ་ནི་ཡང་དེ་མ་ཡིན་པའི་གི་ཡོན་ཏན་གཞན་མ་མང་པོ་ཡོད་རེད། དེ་ཚོ་གི་ཐོག་ནས་ཆེད་བརྗོད་ཡོད་མ་རེད། ད་ག་རེ་བྱས་ཡོད་རེད་ཟེར་ན། ཁྱོད་རང་ཚད་མའི་སྐྱེས་བུ་རེད་ཤག་ཟེར། ཚད་མའི་སྐྱེས་བུ་ཡིན་པའི་ཐོག་ནས་ཆེད་བརྗོད་བྱེད་ཡོང་དུས་སྐབས་ལ་དེ་གི་བརྗོད་བྱ་དང་མཐུན་གི་འདུག་བ། ཁོ་དེ་གི་ཆེད་བརྗོད་ཁོ་རང་མཐོང་ཡོང་དུས་ཙམ་ནས་དེ་གཞུང་དེ་གི་བརྗོད་བྱ་ག་རེ་ཡིན་མིན་དེ། དེ་གི་ཏག་ཏག་དེ་གི་ཆེད་བརྗོད་བྱེད་སྟངས་ཐོག་ནས་མཚན་ཐོབ་ཡ་འདྲ་པོ་ཅིག་ཏག་ཏག་ཁོ་ཆེད་བརྗོད་ཀྱི་ཆེད་པ་བརྗོད་སྟངས་དེ་དང་གཞུང་གཉིས་ཤིག་གི་བརྗོད་གཞིའི་དོན་དག་དང་མཐུན་པ། དཔེར་ན་ང་ཚོ་བདེ་ཆེན་ངེས་པར་རྟོགས་པ་རྒྱན་གྱི་ཆེད་བརྗོད་འདྲ་པོ་ཅིག་ད་ག་རང་རེད། ཡུལ་མཁྱེན་པ་ས་ལ་ཆེད་བརྗོད་ཡོད་རེད་བ། དེ་བྱས་ཁོ་རང་བརྗོད་བྱ་ཁོ་རང་ད་ག་རང་རེད་བ། དེ་ཟེར་ཡོང་དུས་སྐབས་ལ་ཆེད་བརྗོད་བྲིས་མ་བྲིས་དེ་སོ་སོ་མཐུན་ལྡན་ནང་བཞིན་བྱས་རེད་བ། ཅིག་བྲིས་ཡོང་དུས་སྐབས་ལ་དེ་བརྗོད་གཞི་གི་དོན་དག་དང་མཐུན་པའི་ཐོག་ནས་ཆེད་བརྗོད་ཞིག་བྱས་པ་ཡིན་ན། དེ་ནི་ཡང་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། དེ་ཞུ་ཡ་གཅིག་དེ་ནས་ད་ད་དུང་ཞུ་ཡ་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་དེ་རིང་སང་ཉིན་མཁས་པའི་བྲིས་བཞག་འཇོག་གི་དཔེར་ན་དཔེ་ཆ་ཡིན་ན་འདྲ། ཡང་མིན་ན་དཔྱད་རྩོམ་ཡིན་ན་འདྲ། ངས་བྱས་ན། ས་བཅད་དེ་ངས་བྱས་ན། དགོས་པ་འདྲ་པོ་ཞེ་དྲག་མཐོང་གི་ཡོད་མ་རེད། དྲང་པོ་བཤད་པ་ཡིན་ད་ས་བཅད་དེ། དཔེར་ན་ད་ཅིག་གདན་ས་ཆེན་པོ་གི་ཡིག་ཆ། མི་ཚང་མས་ལྟ་བསྡད་ཡག་གི་ཡིག་ཆ་འདྲ་པོ་ཅིག་ཡིན་ན་ས་བཅད་དེ་གལ་ཆེན་པོ་རེད་བ། ད་དཔེར་ན་ང་འདྲ་པོ་ཅིག་གིས་བྲིས་བཞག་འཇོག་གི་དཔེ་ཆ་ཅིག་ནི་ས་བཅད་སུས་དོ་སྣང་བྱེད་ཀྱི་རེད། སུས་ས་བཅད་འབྲི་གི་རེད། རྙོག་དྲ་ཚ་རུ་བཟོ་ར་བྱེད་རོགས། ད་འདི་ལ་ཡང་འདི་ཡོད་རེད། འདི་ལ་འདི་ཆུད་པ་རེད། འདི་ལ་འདི་ཆུད་པ་རེད་ཟེར་སྐད་ཆ་དེ་བཤད་པ་ཡིན་ན་རྙོག་དྲ་བཟོ་འདྲ་པོ་ཅིག་རེད། དཔེར་ན་ང་ཚོ་རྒྱ་གར་གྱི་གཞུང་ལ་ལྟ་བ་ཡིན་ན། དཔེར་ན་སྔོན་མ་གི་རྒྱ་གར་གྱི་པཎྜི་ཏ་དེ་ཚོ་གི་ཨ་ནི་དཔེ་ཆ་ནང་ལ་ས་བཅད་ཡོད་མ་རེད། རྩ་བ་ཉིད་ནས། ས་བཅད་ཟེར་མཁན་དེ་བོད་པའི་གསར་པ་གསར་རྐྱང་རེད། རྒྱ་གཞུང་ནང་ལ་ས་བཅད་རྩ་བ་ཉིད་ནས་ཡོད་མ་རེད། ས་བཅད་ཡོད་མཁན་དཔེ་ཆ་གཅིག་ཡང་ཐོན་ཡ་ཡོད་མ་རེད། ས་བཅད་དེ་བོད་པའི་གསར་པ་གསུང་རྒྱུ་རེད། རྒྱ་གར་གྱི་ནང་ལ་བྱས་ན་ས་བཅད་ཀྱི་ཚབ་དེ་ག་རེ་ཆགས་དེ་ཚོ་སྦྱོར་ཆགས་དེ། ཚོགས་སྦྱོར། ཚོགས་སྦྱོར་ཆགས་དེ་འདུག་བ། ཚིག་གཅིག་གིས་ཨ་ནི་འགྲེལ་པ་དེ་རྒྱག་འོང་དུས་སྐབས་དེའི་སྔོན་གྱི་ཚིག་དེ་གི་བརྗོད་བྱ་དེ་ཡང་གདོང་ནས་དེ་སྔོན་གྱི་ཚོགས་སྦྱོར་ཅིག་སླེབས་ཀྱི་མི་འདུག་སླེབས་ཀྱི་འདུག་བ། དཔེར་ན་ཁྱོད་ཚོ་དབུ་མ་གཟིགས་ཚར་མཁན་ཡིན་ན། དཔེར་ན་ང་ཚོ་ངས་དཔེ་མཚོན་གཅིག་ཞུ་དགོས་རེད་བ། དཔེར་ན་ང་ཚོ་བཞི་པ་དངོས་པོ་ཁ་ཐུག་དེ་ལ་གང་ཞིག་རང་བཞིན་གྱིས་དེ་མ་འགགས་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་གནས་ཕྱིར། ལ་ལ་ལས་འགགས་ཡུན་རིང་ལས་གནས་ཕྱིར། འབྲས་བུ་ཡོན་ཏན་འགྱུར་བར་རིགས་པ་ཅི་ཟེར་ཡ་དེ་གི་ཚོགས་སྦྱོར་ནང་ལ་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ནས་དེ་ཚིག་གི་འགྲེལ་པ་རྒྱག་འོང་དུས། དེའི་ཕྱིར་དེ་དག་བདེན་པ་གཉིས་ཀ་ཡང་རྟག་པ་དང་ཆད་པར་ལྟ་བ་རྒྱང་རིང་དུ་སྤོང་བ་འབའ་ཞིག་ཏུ་མ་ཟད་ཀྱི། ལས་རྣམས་འགགས་ནས་ཡུན་རིང་དུ་ལས་ཡང་ལས་རྣམས་ཀྱི་འབྲས་བུ་དང་བྲལ་བ་ནི། ཀུན་གཞི་རྣམ་པར་ཤེས་པ་དང་སེམས་ཀྱི་རྒྱུད་དང་ཆུད་མི་ཟ་བ་དང་། ཐོབ་པ་ལ་སོགས་པ་ཡོངས་སུ་རྟོག་པ་མེད་པ་ཡང་འཐད་པ་ཡིན་ནོ་ཞེས་བཤད་པ་ཟེར་ནས་ཚོགས་སྦྱོར་དེ་སླེབས་འོང་དུས། དེ་ཚོགས་སྦྱོར་དེ་གི་འོག་གི་བརྗོད་གཞི་གི་དོན་དག་དང་བརྗོད་གཞི་དགོས་པ་འདྲ་པོ་ཅིག་གསལ་པོ་བཟོ་ཐུབ་ཀྱི་ཡོད་རེད་བ། ཚོགས་སྦྱོར་རེད་འདུག་བ། རེད་བ། དེ་ཡིན་དུས་སྐབས་ལ་ཁོ་རྒྱ་གར་ལ་ས་བཅད་ཡོད་མ་རེད། ཚོགས་སྦྱོར་གྱི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་ང་ཚོ་བོད་ཀྱི་དཔེ་ཆ་ཆེན་པོ་ཕལ་མོ་ཆེ་ས་བཅད་ཡོད་རེད་བ། ས་བཅད་མེད་ས་གི་དཔེ་ཆ་ཡང་ཡོད་རེད་མང་པོ། ད་ས་བཅད་ལས་ག་རེ་ག་རེ་གལ་ཆེ་བ་འདུག་ཟེར་དུས་སྐབས་ལ་ང་རང་ཚོ་ཚན་པ་ཚན་པ་བཟོ་བ་ཡིན་དེ་གལ་ཆེ་བ་འདུག་བ། དཔེར་ན་སོ་སོ་གི་དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན་རེད་བ། དཔེ་མཚོན་ཞུས་པ་ཡིན་ན་དཔེར་ན་ང་རང་ཚོ་དཔེར་ན་བརྗོད་བྱ་རང་རིག་དང་འབྲེལ་བ་ཡོད་པའི་དཔྱད་རྩོམ་འདྲ་པོ་ཅིག་བསམ་བློ་བཏང་ན་ཟེར། དཔེར་ན་ཁྱོད་རང་གི་ཚན་པ་དང་པོ་ནང་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་གསུང་ནང་ལ་ཨ་ནི་རང་རིག་གི་སྐོར་ཅིག་ཡོད་རེད་བ། རང་རིག་གི་སྐོར་དེ་སངས་རྒྱས་ཀྱི་གསུང་ནང་ལ་ཡོད་མེད་སྐད་ཆ་བཤད་དགོས་ཡོད་ན། དེ་མགོ་ལ་ཁ་བྱང་གི་དེ་ཚན་པ་དེ་གི་མགོ་ལ་རེད་བ། རྒྱལ་བའི་བཀའ་ལས་རང་རིག་ངོས་འཛིན་ཇི་ལྟར་གསལ་མིན་ཟེར་ཡག་གི་གསུང་འདྲ་པོ་ཅིག་ ས་བཅད་ཀྱི་བཟོ་འདྲ་བོ་དེ་འདྲའི་ཅིག་བཀོད། ད་དེ་གི་ནང་ནས་ག་རེ་ཧ་གོ་ཐུབ། དེ་ཁ་གཞུང་དེ་མཐོང་བ་དེ་ག་རེ་ཧ་གོ་ཐུབ་ཀྱི་རེད། ཁོས་དེའི་འོག་ལ་ཡོད་པའི་དཔྱད་རྩོམ་ཚན་པ་དེ་སངས་རྒྱས་ཀྱི་མདོ་ནང་ལ་ཨ་ནི་རང་རིག་ཡོད་དང་མེད་ཀྱི་སྐོར་གྱི་ཞིབ་འཇུག་བྱས་ནས་ཡོད་ན་ཡོད་མེད་ན་མེད་དེ་ནང་ཁ་གསལ་པོ་བཟོ་ཡོད་ས་རེད་སོ་སོ་འདྲ་བོ་ཅིག་གི་སྣང་བ་ཅིག་སྤྲད་ཐུབ་ཡ་ཅིག་རེད་བ། དེ་ནང་བཞིན་ཅིག་ནས་སེམས་ཙམ་པའི་རང་རིག་གི་རྣམ་གཞག་འདྲ་བོ་བྱས་ན། ཚན་པ་དེ་ལ་སེམས་ཙམ་པའི་རང་རིག་གི་རྣམ་གཞག་ཟེར་ཡ་འདྲ་བོ་ཅིག་བཀོད་དེའི་འོག་ལ། ད་སེམས་ཙམ་པའི་ལུགས་ཀྱི་རང་རིག་སྒྲུབ་པའི་རིགས་པ་ནང་གསེས་ཀྱི་མི་འདྲ་བ་མང་པོ་ཡོད་དུས་སྐབས་ལ། དཔེར་ན་དེ་བཞིན་དྲན་པའི་རྟགས་ལས་རང་རིག་སྒྲུབ་པ་འདྲ་བོ་བྱས་ན། དེ་བཞིན་དྲན་པའི་རྟགས་ལས་རང་རིག་སྒྲུབ་པའི་ཚུལ་བཤད་པ་ཟེར་ཡ་འདྲ་བོ་བཟོ་འདྲ་བོ་ཅིག་གི་ཁ་གཞུང་ཅིག་དེའི་སྒང་ལ་ཡི་གེ་ཆེན་པོ་སོགས་ནག་པོ་སོགས་ནས་བཀོད་དེའི་སྒང་ལ་དཔྱད་རྩོམ་བྲིས་པ་ཡིན་ན། དེ་སྟབས་བདེ་པོ་ཅིག་དང་། ཁོ་འོག་གི་ང་ཚོ་བདག་གི་དེ་འཚོ་ཤོག་གི་བཟོ་འདྲ་བོ་ཅིག་དེ་གི་གོ་ཆོད་ཐུབ་ཀྱི་ཡོད་རེད། ས་བཅད་ཀྱི་བཟོ་འདྲ་བོ་ཅིག་དེ་གོ་ཆོད་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་མཛུབ་མཛུབ་ལ་ས་བཅད་དེ། ཁོ་གཅིག་ལ་ཕར་གཉིས་ཤིག་གཉིས་ལ་གསུམ་ཤིག་གསུམ་ལ་དབྱེ་བ་འདྲ་མི་འདྲ་མང་པོ་ཅིག་ཤེས་དགོས་དུས་སྐབས་ལ། ད་ང་ཚོ་གདན་ས་སོ་སོ་གི་གྲྭ་ཚང་སོ་སོ་ལྟ་ཤ་འཇུག་ཡིག་ཆ་འདྲ་བོ་ཅིག་ནི་གལ་ཆེན་པོ་རེད་བ། སྦྱོང་བརྡར་སྤྲད་དོན་དག་དང་དེ་འདྲས་ལ། མ་གཏོགས་དེ་རིང་སང་ཉིན་གྱི་བཀྲ་ཤ་འཇུག་མཁས་པའི་བཟོ་འདྲ་བོ་ཅིག་དང་ཡང་མིན་ན་དེ་འདྲས་མ་ཡིན་ན། ས་བཅད་ལ་ཅིག་མགོ་རྙོག་པའི་རྒྱུ་འདྲ་བོ་ཅིག་མ་གཏོགས་དོ་སྣང་བྱེད་ཐུབ་ཀྱི་མི་འདུག་བ། དེ་ལས་ཚན་པ་བཀོད་ནས། སོ་སོ་གི་དེ་རྩོམ་ཡིག་ག་རེ་བྲིས་ན་ཚན་པ་བཀོད་ནས་རེད་བ། དེ་འདྲས་བྱས་ན་ཡག་ག་ཡོད་རེད། དེ་འདྲས་བྱས་ན་ཡག་ག་ཡོད་རེད་གསུངས། ད་ལྟ་དཔྱད་རྩོམ་བྲིས་འོང་དུས་སྐབས་ལ་དཔེར་ན་ད་ལྟ་ངས་སྐད་ཆ་བཤད་ཡ་དེ་ཁྱོད་ཚོ་བློ་ལ་ཅིག་གསལ་པོ་ཅིག་ཆགས་སོང་ཡ། ལ། ད་ལྟ་སྐད་ཆ་བཤད་ཡ་དེ་དཔེར་ན། ད་དེ་ཤི་དེ་ངས་འདི་ནང་ལ། ཨོ་ད་འདི་འདྲ་པོ་ཅིག་འདི་འདྲ་པོ་ཅིག་དཔེར་ན། ཚན་པ་འདྲ་པོ་འདི་འདྲ་བཀོད་ན་ད་འདི་ནང་ངས་འདི་ནང་ད་ག་ཟེ་དཀར་ཆག་བྱོས། དེ་ང་རོ་བཀྲ་ཤ་འཇུག་དཀར་ཆག་བྱོས། འདི་ངས་ཅིག་ཞུས་ད། དཔེར་ན། གྲུབ་མཐའ་སྨྲ་བའི་རྡུལ་ཕྲ་རབ་འདོད་པའི་ཨ་ནི་མྱུ་གུ་ངོ་མ་དེ་ཅི་ཡིན་ནམ་ཟེར་ཡག་བཟོ་འདྲ་པོ་དེ་འདྲའི་དཀར་ཆག་དེ་ཚན་པ་གཅིག་ལ། ཡང་རྡུལ་ཕྲན་འདོད་པ་དང་མི་འདོད་པའི་གྲུབ་མཐའི་ངོས་འཛིན་ཟེར་ཡག་འདྲ་པོ། གཞལ་མེད་ཀྱི་རྡུལ་དང་རྡུལ་ཕྲ་རབ་འདོད་པའི་ཚུལ་བཤད་པ་ཟེར་ཡག་བཟོ་འདྲ་པོ་དེ་འདྲའི་ཚན་པ་གཅིག་དེའི་སྐོར་དེ་དང་འབྲེལ་བ་ཡོད་པའི། མདོ་སྡེ་པའི་རྡུལ་དང་རྡུལ་ཕྲ་རབ་ཇི་ལྟར་འདོད་པའི་ཚུལ་བཤད་པ། གཞན་དོན་གཉིས་ཀྱི་བར་དུ་རྡུལ་ཕྲ་རབ་རྣམ་གཞག་མི་འདྲ་བའི་ཆ་ཞིབ་ཚགས་གླེང་བ་ཟེར་ཡག་གི་བཟོ་འདྲ་པོ་དེ་འདྲའི་གི་ཐོག་ནས་ཚན་པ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 ་བཟོས་ནས་དེ་དང་འབྲེལ་བ་ཡོད་པའི་སྐད་ཆ་དེ་འདྲ་མར་བཀོད་པ་ཡིན་ན། དེ་ནས་དེ་སྟབས་བདེ་པོ། ཨ་ནི་ཁོ་སོ་སོ་གི་དཀར་ཆག་ནང་ལ་ཡོད་དེ་མཉམ་དུ་བཟོ་ཆོག་གི་རེད་བ། མཉམ་དུ་བཟོ་ཆོག་དུས་སྐབས་ལ་བྱས་ཙང་ཁོ་དེ་འདྲའི་གི་ཐོག་ནས་ཕར་བགོ་བཤའ་འདྲ་པོ་བཏང་པ་ཡིན་ན་བགོ་བཤའ་དེ་ཡག་གི་ཡོད། དེ་ཡག་གི་ཡོད་རེད་གསུང་གི་རེད། ངས་བྲིས་བཞག་འདུག་ཙ་རེ་ཙུ་རེ་དུ་སོང་ན་ངས་ས་བཅད་ཅིག་བཀོད་མེད། བྱས་ཙང་འགྲོ་སྟངས་འདྲ་བ་དེ་ད་ལྟ་ནང་བཞིན་བྱས་ནས་ཁོ་ཚན་པ་ཚན་པ་བཟོས་བཞག་པ་ཡིན་ན་ཁོ་ཚོ་ཐུན་མོང་དོ་སྣང་བྱེད་དགོས་ངེས་དེ་སོང་ན་སོ་སོ་གི་ཚན་པ་དེ་ནང་ག་རེ་དགོས་ཀྱི་ཡོད་མེད་དེ་སོ་སོ་གི་ལེན་འགྲོ་གི་རེད་བ། འདི་ཡག་གི་འདུག་གསུངས་དེ་གོ། དེ་འདྲ་ཡིན་ཙང་ཚན་པ་བགོས་ན་ཡག་གི་ཡོད་རེད་གསུངས། དེ་གཅིག་བྱས། དེ་ནས་ཁ་ཚོན་ཞུས་པ་ཡིན། དཔེ་ཆ་བྲིས་དུས་སྐབས་ལ་བྲེལ་བ་རྩ་ནས་བྱེད་རྒྱུ་ཡོད་མ་རེད། མགྱོགས་པོ་ཚར་དགོས་ཡ་དང་མགྱོགས་པོ་མགྱོགས་པོ་པར་སྐྲུན་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། ག་ཚོད་ཀྱི་ཞིབ་ཚགས་བྱས་པ་ཡིན་ན་ཡང་ཁྱོད་རང་གིས་རེད་བ། ཁྱོད་ཀྱི་རྩོམ་བྲིས་བཞག་འཇུག་ཅིག་ཡོད་རེད་བ། ཁྱོད་རང་གི་རྩོམ་བྲིས་བཞག་འཇུག་གི་རྩོམ་ཤོག་ལྷེ་100་ཆད་པ་ཅིག་ཁྱོད་རང་གིས་བྲིས་ཚར་ན། ལོ་ཚོད་པར་སྐྲུན་མ་བྱེད། ཉི་མ་གཅིག་བཞག་པ་ཡིན་ན་ཁྱོད་རང་དེ་ཁེ་བཟང་ཡོད་རེད། ཉི་མ་གཉིས་བཞག་པ་ཡིན་ན་ཁེ་བཟང་ཡོད་རེད། དཔེར་ན་ཉི་མ་གཉིས་པའི་ཐོག་ལ་ཁྱོད་རང་འོས་སྦྱོར་བསྐྱར་དུ་ཅིག་བཏང་ན་སྣོན་པ་རྒྱག་དགོས་ཡ་ཅིག་འདུག་ཡི་གེ་བཅད་ན་ག་རེ་ཡིན་ཅིག་མཐོང་གི་རེད། ཉི་མ་གསུམ་བཞག་པ་ཡིན་ན་ད་ག་རང་མཐོང་གི་རེད། ཉི་མ་བཞི་བཞག་པ་ཡིན་ན་ད་ག་རང་མཐོང་གི་རེད། ག་ཚོད་སོ་སོའི་འཁྲིས་ལ་ཉར་ནས་ཏོག་ཙམ་ཞིབ་འཇུག་བྱས་ནས་དེའི་སྲིད་ཐོག་ན་ཡག་ག་ཡོད་རེད། སྣོན་དགོས་ཡ་སྣོན། ཕུད་དགོས་ཡ་ཕུད། ཅག་ཙེ་མེད་ད་དངོས་གནས། འདི་དཔེ་བལྟས་པ་ཆགས་རུང་མགྱོགས་པོ་མགྱོགས་པོ་ག་རེ་ཡིན་ན་མིན་ན་ཨ་ནི་ག་རེ་ཟེར་རེད། ཕར་དཔེ་ཆ་བཀྲམ་ཡ་དེ་འདྲས་བཟོ་རྒྱུ་ཡོད་མ་རེད། དེ་སྐྱོན་ཆེན་པོ་འདུག་བ། རེད་བ། ད་ངེད་ཀྱིས་བྲིས་བཞག་འཇུག་གི་དཔེ་ཆ་རིགས་མང་པོ་ཅིག་དེ་འདྲས་ཆགས་ནས་སྔས་མ་ཡིན་ནོ་ཡང་འགའ་ཤས་འགའ་ཤས་བཏོན་ཡོང་གི། ད་ཁོ་ཚོ་ད་བཟང་པོ་ཁོ་ཚོ་ཧ་གོ་ད། ཞེ་དྲག་ཁོ་ཚོ་བཏང་གོ་ར། བྱས་ཙང་། བྱས་ཙང་དེ་འདྲས་ཀྱི་གསུང་འདྲ་བོ་ཅིག་བྱས་ཙང་། དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན། མདོ་སྨད་ཆོས་འབྱུང་ཟེར་མཁན་ཅིག་ཡོད་ཨ། ཁྱོད་ཚོ་ཀློག་མྱོང་ཨེ། དཔེ་ཆ་དཔེ་རིང་ཡིན་ན་ཤོག་900་ལྷག་ཙམ་ཡོད་རེད། གྲྭ་རྒན་པ་དཀོན་མཆོག་བསྟན་པ་རྡོ་རྗེ་ཟེར་མཁན་དེ་གིས་བརྩམས་བཞག་འཇུག་གི་མདོ་སྨད་ཆོས་འབྱུང་ཟེར། ཁོ་རང་གིས་དཔེ་ཆ་དེ་ནང་ཁོ་རང་གི་རྣམ་ཐར་ནང་ག་རེ་གསུངས་ན། ཁོས་གིས་དེ་ཆོས་འབྱུང་དེ་རྩོམ་ལ་མི་ལོ་20་འགོར་སོང་གསུངས་ཡོད་རེད་བ། ལོ་20། ལོ་20་རེད་ད། ད་ཁོ་རང་གི་རྣམ་ཐར་ནང་དེ་འདྲ་ཡོད་རེད། གནའ་སྔ་མ་མོ་ཊ་ཡོད་མ་རེད་བ། འགྲིམ་འགྲུལ་སྟབས་བདེ་པོ་ཡོད་མ་རེད་བ། ད་ཆོས་འབྱུང་བྲིས་པ་དེ་ལ་དགོན་པ་གཞན་པ་ཅིག་ལ་འགྲོ་དགོས་ན་དེ་ནི་བླ་རྒན་པའི་རྒན་གོག་པའི་ལོ་པའི་60 70་ཆགས་སོང་དེ་ག་ལ་གཡག་ཞིག་ཡོད་ནི། དགོན་པ་དེ་ལ་འགྲོ་ནས་དེ་ནི་པའི་དེ་གི་ལོ་རྒྱུས་དེ་ཚོ་གང་རྗེས་ལས་བྱས། དེ་དགོན་པ་གཞན་པ་ཅིག་ནས་ཕར་འགྲོ་དེ་འདྲས་བྱས་ནས་ལོ་20་འགོར་བ་ཟེར་གི་འདུག་བྱས་ཙང་ལོ་20་འགོར་བའི་རྗེས་ལ་བྲིས་བཞག་འཇུག་གི་དཔེ་ཆ་དེ་གཅིག་དོན་འོང་དུས་ད་དེང་སང་འདྲ་བོ་ཅིག་ཡིན་ན། པའི་ཆོས་འབྱུང་ནང་ཁུག་ཏུ་ས་ཆགས་དེ་རོ་ཧ་ཅང་གི་པའི་ཚད་མཐོན་པོ། རྒྱས་པོ། དེ་ཡི་དེ་ག་ལ་ཁོ། རྩོམ་ཡིག་དེ་ཁོ་ཡང་མགྱོགས་པོ་མགྱོགས་པོ་ཕྱི་ལོགས་སྟོན་ཐུབ་ཡ་དེ་བྲེལ་བ་རྩ་ནས་རྒྱག་རྒྱུ་ཡོད་མ་རེད། ཁོ་ག་ཟེ་ཟེ་ཅིག་གིས་དེའི་ཕར་བསྲིངས་ནས་ཉར་ནས་ཞིབ་འཇུག་འདྲ་བོ་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཡག་གི་ཡོད་ཅིག་རེད་བ། དེ་ནི་ངེས་པར་དུ་བྲིས་ཚར་བའི་རྗེས་ལ་ཞུ་དག་བཏང་ཆོག་རེད་བ། མི་གཞན་པ་ལ་སྤྲད་དགོས་རེད། དེ་དཔེ་གལ་ཆེན་པོ་རེད། སོ་སོ་དཔེ་ག་སོ་བརྡ་དག་ག་ཟེ་མཁས་པ་ཡིན་ན་ཡང་། རིག་གནས་ག་ཟེ་མཁས་པ་ཡིན་ན་ཡང་། ལྷག་པར་དུ་སོ་སོའི་བྲིས་བཞག་འཇུག་གི་སྐྱོན་དེ་ཁྱོན་ནས་མཐོང་མ་རེད། སོ་སོ་གིས། སོ་སོ་གིས་མར་བྲིས་བཞག་འཇུག་སྐྱོར་བ་དེ་ཡིན་ནོ་དེ་དཔེ་དེ་སོ་སོ་མཐོང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། མི་གཞན་པ་གཅིག་བྲིས་བཞག་འཇུག་ཞུ་དག་བཏང་ཡ་དེ་དང་སོ་སོའི་བྲིས་བཞག་འཇུག་ཞུ་དག་བཏང་ཡ་དེ་རྩ་བ་ཉིད་ནས་འདྲ་གི་མ་རེད་ད། བྲི་མཁན་སོ་སོ་རེད་བ། ཚིག་རྒྱས་པ་གསུང་མཁན་སོ་སོ་ཡིན་དུས་སྐབས་ལ་དཔེ་རོགས་ཤོད་ཀྱི་མར་འགྲོ་བཞག་ཅིག་རེད་དོ། དེ་ཁྱད་མཚར་ཞིག་འདུག་ དེ་ཡི་དེ་ག་ལ་ཡིན་གཅིག་མིན་གཅིག་མི་གཞན་པ་ལ་སྤྲད་དགོས་རེད། མི་གཞན་པ་ལ། གཉིས་གསུམ་གསུམ་བཞི་མི་གཞན་པ་ལ་ཡིན་གཅིག་མིན་གཅིག་སྤྲད་ཐུབ་མཁན་བྱེད་དགོས་རེད། དེ་ཁོ་ཡང་ཅིག་ཞེ་དྲག་གཏོང་ཡག་གི་ཅིག་གནས་ལུགས་བཟོ་འདྲ་པོ་ཞིག་འདུག་ད་དེ་ཚོ་ང་ཚོ་འདི་པ་ལ་ཡོད་མེད་མི་ཤེས་ད། བྱུང་ན་ད་དངོས་གནས་ཅིག་དང་པོ་ཐོབ་པ་ཡང་ཞེ་དྲག་གཞན་པ་ཅིག་ཏུ་བཏང་ཅིག་མཐའ་སྡོམ་གྱི་བཟོ་འདྲ་པོ་དེ་ཧ་ཅང་གི་དེ་ནི་དཔེ་དངོས་གནས་རིག་གནས་སྤུས་དག་པོ་ཡོད་མཁན་ཚད་འཛིན་ས་དེ་འདྲ་འདྲ་པོ་ཅིག་ལག་པ་ནང་བཞག་དེ་འདྲ་བྱས་ཡ་ལུས་སོང་འདུག་བལ་ལ་ཡིན་ན་ཁོང་ཚོ་དཔེ་ཆ་ཁུག་དེ་ཚོ་དེ་འདྲ་བྱེད་ཀྱི་འདུག་སྔོན་ལ་ང་ཚོ་བཞག་ཡོད་གི་ད་དཔེ་ཆ་དཔེ་ཆ་བྱེད་མཁན་དེ་ཚོ་ལ་ཞེ་དྲག་བཏང་བཅུག་རྗེས་མ་རྗེས་མ་ད་ཁོ་ཞེ་ཆེན་པ་ཞིག་ཡོད་རེད་བ། ཧ་ཅང་གི་རིག་གནས་ཡིན་ན་འདྲ། པའི་ཁོ་ཀ་པ་དེ་ནི་གཞུ་དེ་གཞུ་དེ་ལ་མཁས་པའི་མཁས་པ་དེ་ཡིས་ཅིག་ཞེ་དྲག་ཞིག་བཏང་། འདི་ཞེ་དྲག་བཏང་ནས་མཐའ་སྡོམ་རྒྱག་ཚར་བའི་མཐའ་སྡོམ་རྒྱག་ནས་དེ་ས་ཡི་རྒྱག་ནས་དོན་གཅོད་རྒྱག་ཚར་བའི་རྗེས་ལ། ཡིན་ནོ་ཡོད་ན་ལག་པ་འཆང་ཆོག་མ་རེད་དེ་ཨ་ལས་རེད་ཤི། འདི་ཡིན་ནོ་རེད་ཤག་ཁྱོད་རང་དེ་ནོར་ཤག་ཟེར་སྐད་ཆ་བཤད་ས་ཡོད་མ་རེད། ཁོ་རང་གིས་གཏན་འབེབས་བྱེད་ཚར་ན་ད་ག་རང་བཞག་དགོས་ད། དེ་འདྲ་ལུས་སོང་འདུག་བ། ད་དེ་འདྲས་འདི་མེད་པ་ཡིན་ན་ཡང་གང་ལྟར་ཀྱང་། ང་རང་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་དེ་བྲིས་ཚར་བའི་རྗེས་ལ་མི་གཞན་པ་ལ་སྤྲད་ནས་ཞེ་དྲག་གཏོང་གི་དགོས་ཧ་ཅང་གལ་ཆེན་པོ་རེད། དེ་ངས་ཉམས་མྱོང་ཡིན་ད། དངོས་གནས་དེ་སོ་སོ་གི་ཅིག་ཡི་གེ་ཞེ་དྲག་ག་ཚོད་མིན་ག་ཚོད་གསུམ་བཞི་བཞི་ལྔ་བཏང་ཡོད་ན་ཡང་གཙང་ཡིན་ནས་སོ་སོའི་བྲིས་བཞག་རྒྱུ་དེ་སོ་སོ་གི་མཐོང་ཡ་དེ་ཁྱོན་ནས་མ་རེད། དེ་གཅིག་རེད་བ། དེ་ནས་ཡང་བྲིས་པའི་གནད་འགག་དེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་མཚམས་མཚམས་ལ་དེ་འདྲ་ཡོང་གི་འདུག་ཨ། དོན་དག་ཞེ་དྲག་མེད་དེ་ངས་ཅིག་ཨ་ནི་རྒྱས་བཤད་མང་པོ་ཅིག་བྱས། དོན་དག་དཀའ་གནད་ཆེན་པོ་ཡོད་དེ་ངས་ཅིག་འདི་འདྲའི་ཅིག་ངོ་ན་བཤད་ནས་རྫོགས་འགྲོ་ཡ་འདྲ་པོ་དེ་འདྲ་ཡོང་གི་འདུག་ཡ། སོ་སོ་གི་བཤད་དགོས་ཡ་གི་གཏན་འབེབས་གཙོ་བོ་དེ་ག་རེ་ཡིན་ན་ཡང་གཙོ་བོ་དེའི་ཐོག་ལ་ཕར་སྤུངས་ཐུབ་དགོས་ཡ། རེད་བ། དེ་གསལ་པོ་བཟོ་ཡ་གི་ཐག་ལ་ཕར་སྤུངས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་དོ། མ་གཏོགས་ཡང་ཅིག་དཔེ་ཆ་ཀློག་པའི་བརྒྱུད་རིམ་ནང་ལ་གཞན་པ་ཅིག་གཞན་པ་ཞིག་མཐོང་འོང་དུས་ག་ལ་དེ་བཀོད། ང་ཚོ་རྩ་བའི་གི་དམ་བཅའ་གི་བཟོ་འདྲ་པོ་བརྗོད་ར་ཁོ་རང་བྲི་དགོས་ཡ་དེ་ལྷག་འགྲོ་ཡ། དེ་ཆུང་ཆུང་རྒྱ་ཆུང་ཆུང་ཆགས་དེ་གསལ་པོ་བཟོ་མ་ཐུབ་པ་བྱས་སྐད་ཆ་གཞན་པ་ཅིག་ཉག་ལེ་ཉོག་ལེ་མང་པོ་ཅིག་ཆགས་འགྲོ་ཡ་ཡིན་ན། ཨ་ནི་ཁྱོད་རང་གི་དཔྱད་རྩོམ་འདྲ་པོ་དེ་ད་ཁོ་ག་རེ་ཟེར་དགོས་རེད། གནད་ལ་འཁེལ་བ་ཆགས་ཀྱི་ཡོད་མ་རེད་པ། དེ་འདྲ་སོ་སོ་གི་ཀ་པ་གི་དུམ་བུ་དུམ་བུ་སྒྲོམ་གཞི་སློང་དེ་ཡ་གང་བཤད་བསྡད་པ་དེའི་ཐོག་ལ་སྤུངས་དགོས་ཡ། དེ་གནད་འགག་ཆེན་པོ་རེད་ཤག་དེ་ནས་ག་རེ་ཟེར་དགོས་རེད། གཞན་པ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ཀ་པ་གི་སོ་སོ་གི་བརྗོད་བྱ་དང་འབྲེལ་བ་མེད་ན་ཡང་སོ་སོ་གི་བརྗོད་བྱ་གཙོ་བོ་དེ་ག་ཡང་ཅིག་དཔེ་ཆ་ཀློག་པའི་བརྒྱུད་རིམ་གྱི་ཁྲོད་ལ་རེད་བ། དཔེར་ན་ང་ཚོ་དབུ་མ་དང་ཕར་ཕྱིན་ལྟ་ས་ངན་འདྲ་བོ་ཅིག་ན་ཡང་སྔོན་མའི་སོ་སོ་གི་དགེ་རྒན་གྱིས་ཁྲིད་བཞག་དུས་ཡོངས་གྲགས་དང་མི་འདྲ་ཡི་དེ་ནས་དཔེ་ཆ་ནང་དུ་མཐོང་ཡོང་འདུག་བ། དེ་ཚོ་ཡང་བརྗེད་ཐོ་ཟུར་ལ་བཀག་ན་རྗེས་མ་ཕན་ཐོགས་ཡོད་རེད་བ། དེ་འདྲའི་བརྗེད་ཐོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ལུང་འདྲེན་སྐོར་དེ་ཁ་ཚུར་ཞུས་པ་ཡིན། ཡང་མིན་ན་དཀྱུས་མཆན། ང་ཚོ་བོད་པའི་ཡིག་ཆ་མང་ཆེ་བ་ནི་དཀྱུས་མཆན་བཀོད་ཡ་ལུགས་སྲོལ་ཡོད་རེད། གནའ་སྔ་མ་དེ་འདྲ་ཡིན་ན་ཤོག་གྲངས་དེ་འདྲ་མི་འདུག་བ། ཤོག་གྲངས་དེ་འདྲ་བཀོད་ས་རྩ་བ་ཉིད་ནས་ཡོད་མ་རེད་བ། དཔེར་ན་ལམ་རིམ་ཆེན་མོའི་ལུགས་ཤིག་དྲངས་ཡོད་ན། ཡང་མིན་ན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ལུགས་ཤིག་དྲངས་ན། ཚིག་གསལ་གྱི་ལུགས་ཤིག་དྲངས་ཡོད་ན། ཨ་ནི་ཤོག་གྲངས་བཀོད་ཡ་ལུགས་སྲོལ་མི་འདུག་བ། ཤོག་གྲངས་བཀོད་ཡ་ལུགས་སྲོལ་ཡོད་མ་རེད། ཤོག་གྲངས་བཀོད་ཡ་ལུགས་སྲོལ་མེད་དུས་སྐབས་ལ་སྔས་མ་འདི་ངས་དེ་སུ་ཡིན་ན། དགེ་བཤེས་ཐང་གི་ཡིན་ས་ཡོད་དྲན། བཀའ་འདྲི་ཞུས་མྱོང་ཨ། དེ་བྱེད་དུས་སྐབས་ལ་རྒན་གྱིས་དཀའ་ལས་དེ་གནང་བ་རེད། སྔོན་གྱི་མཁས་པ་དེ་ཚོ་གིས་ཤོག་གྲངས་བཀོད་མ་ཤེས་པ་མ་རེད། ཤོག་གྲངས་བཀོད་ཡ་དེ་ལ་དགེ་སྐྱོན་གཉིས་ཀ་ཡོད་རེད། སྐྱོན་དང་ཡོན་ཏན་གཉིས་འདུག་རྒན་གྱིས་དེ་གསུངས། དེ་དངོས་གནས་བདེན་པ་རེད་ཤག་གཅིག་ལ་ག་རེ་ཡོད་རེད་ཟེར་ན། ཤོག་གྲངས་དེ་མ་བཀོད་ན། ཨ་ནི། དཔེ་ཆ་ལྟ་མཁན་གྱི་དཔེ་ཆ་བཙལ་མཁན་དེ་གིས་ཤོག་གྲངས་དེ་སོ་སོ་གིས་བཙལ་གི་རེད། བཙལ་དགོས་དུས། ལམ་རིམ་ཆེན་མོའི་མགོ་ནས་ལམ་རིམ་ཆེན་མོའི་ལུང་འདྲ་ཞིག་སྦྱོང་ན་ལམ་རིམ་ཆེན་མོའི་མགོ་ནས་མཇུག་བར་དུ་ཅིག་ཀློག་དགོས་བྱེད་ཀྱི་རེད། འདི་ཀློག་དུས་སྐབས་ལ། སོ་སོ་གི་ལུང་བཙལ་ཡ་དེ་ལུང་དེ་རག་པ་ཙམ་དུ་མ་ཟད་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་ཀློག་དུས་སྐབས་ལ་དཔེ་ཆ་མང་པོ་ཞིག་ཀློག་ནས་དེ་ལུང་དེ་བཙལ་དགོས་དུས་སྐབས་ལ་ཡང་ཁོ་དཔེ་ཆ་དེ་ཀློག་དགོས་དུས་སྐབས་ལ་དོན་དག་མང་པོ་ཞིག་རང་བཞིན་གྱིས་མྱོང་དེ་ཤེས་ཡོང་གི་རེད་བ། དགེ་བ་གཅིག་དེ་རེད་གསུངས་པ་རེད། དེ་དངོས་གནས་འདྲ་པོ་འདུག་བ། ཨོ། དེ་རེད་གསུངས་པ་རེད། ཤོག་གྲངས་མ་བཀོད་པ་དེ། ད་ཤོག་གྲངས་ཅིག་བཀོད་བཞག་པ་ཡིན་ན་ཨ་ནི་ད་ག་རང་རེད། ཁོ་དེ་ཡོད་ས་གི་ཤོག་གྲངས་དེ་བཙལ་ནས་དེའི་ཁ་ཐུག་ལུང་དེ་ཚུར་ལེན་གི་རེད་མ་གཏོགས་ཅིག་གིས་དེའི་སྒང་ལ་ཤོག་ལྷེ་གཅིག་ཡར་ཀློག་གི་མ་རེད། འོག་ལ་ཤོག་ལྷེ་གཅིག་མར་ཀློག་གི་མ་རེད། བྱས་ཙང་དེ་ཡིན་ཙང་ཤོག་གྲངས་མ་བཀོད་པ་དེ་དགེ་མཚན་དེ་དེ་རེད་དོ། ད་དེ་རིང་སང་ཉིན་ཤོག་གྲངས་བཀོད་ཡ་ཅིག་ཡོད་ར། ཤོག་གྲངས་བཀོད་ཡ་དེ་དགེ་མཚན་གཅིག་ཡོད་རེད། དཔེར་ན་ལུང་བཙལ་མཁན་ཅིག་ཡིན་ན་ཤོག་གྲངས་བཀོད་མེད་ན་ལུང་དེ་སོ་སོ་གིས་རག་དགོས་ཀྱི་ཡོད་ན་ལས་སླ་པོ་མི་འདུག་བ་ད། ལུང་དེ་རག་དགོས་ན་ལས་སླ་པོ་ཡོད་མ་རེད་བ། དེ་གི་དེ་ག་ལ་ཤོག་གྲངས་དེ་བཀོད་ནས་དཔེར་ན་ཅིག་པོད་གང་ན་ཡོད་མེད་དང་དབུ་མ་ཡིན་ན་དབུ་མ། སེམས་ཙམ་ཡིན་ན་སེམས་ཙམ། མངོན་པ་ཡིན་ན་མངོན་པ་རེད་བ། ག་བ་ཡིན་མིན་ཚན་པ་དེ་བཀོད། ཤོག་གྲངས་བཀོད། ཨ་ནི་ད་ག་རང་པོད་བཀོད། ཤོག་གྲངས་བཀོད་འོ་དེ་ག་ལ་ད་ག་རང་ཁོ་སྟོན་ཆོག་ཆོག་ཡོད་རེད། ད་ཁོ་ལྟ་ཆོག་ཆོག་ཡོད་རེད་བ། དེ་འདྲ་ཡིན་ཙང་དེའི་གི་དགེ་མཚན་གཅིག་ཡོད་རེད། ཕྱོགས་གཞན་པ་གཅིག་ནས་སོ་སོ་གི་ལུང་འདྲེན་བྱས་བཞག་རྒྱུ་གི་དཔེ་ཆ་གི་ཁུངས་དེ་ཁུངས་དག་ལུང་དག་འདྲ་པོ་ཅིག་ཆགས་ཀྱི་རེད་བ་ད་ཁོ། དེ་འདྲའི་ཅིག་དགེ་མཚན་གཅིག་འདུག་དེ་ལ་ཅིག་ཕྱོགས་གཉིས་ཀའི་གི་ང་ཚོ་སྐྱོན་དང་དགེ་འདྲ་པོ་ཅིག་ཡོད་བསྡད་པ་ཅིག་ཡིན་ས་རེད། དེ་འདྲའི་ཅིག་དེ་ག་ལ་ད་ཤོག་གྲངས་བཀོད་དགོས་པ་དང་མི་དགོས་པ་སོ་སོར་ལྟ་ཡ་རེད་ད། བྱས་ཙང་དེ་ཅིག་དེ་ག་ལ། ནང་བཞིན་ཤོག་གྲངས་བཀོད་ཡ་ལུགས་སྲོལ་ཡོད་རེད། ད་བཀོད་ཡོད་དེ་ག་ལ་དཀྱུས་མཆན་བཀོད་པ་ཡིན་ན་ཅིག་དཀྱིལ་མ་དེ་ལ་གོ་གོ་ཅིག་ལ་བཞག་གི་འདུག་ཟུར་མཆན་ལ་བཀོད་པ་ཡིན་ན་དེ་མཐའ་ལ་བཞག་གི་འདུག་ད་ང་ཚོ་བོད་པའི་དཔེ་ཆ་དེ་ཚོ་ལ། ཟུར་མཆན་ཟེར་ཡོང་དུས་ག་ལ་དཔེར་ན། རྒྱ་ཡིག་སོགས་འདྲ་པོ་ཅིག་ན་ཁ་འདུག་སེ་བཤད་ཡོང་དུས་ག་ལ། ཁོང་ཚོ་གི་མཆན་མང་ཆེ་བ་དེ་འདི་ཟུར་བཀོད་འདི་ཟུར་བཀོད་གི་འདུག་ཟུར་མཆན་རེད་དོ། ད་བོད་པའི་གི་ཡི་གེ་ཚང་མ་ནུབ་ཕྱོགས་སུ་ཕར་བྲིས་ཡ་མ་གཏོགས་འདི་མར་བྲིས་ཡ་དེ་ཉུང་རེད་བ། དེ་ཡིན་དུས་སྐབས་ལ་མཐའ་ལ་ཟིན་ཤིང་ཟེར་ཡོང་དུས་སྐབས་འདི་ལ་བརྩི་དགོས་རེད། དཔེ་ཆ་ཤོག་ལྷེ་དེ་གི་མཇུག་ལ་ཐིག་ནག་པོ་ཞིག་ཕར་འཐེན་ནས་དེའི་འོག་གི་སྙན་མའི་ལུང་འདྲེན་དེ་ཚོ་བཀོད་ཡ་ཞིག་མི་འདུག་ཤོག་གྲངས་ཡིན་ན་ག་རེ་བཀོད་ཡ། དཔེར་ན་ཆ་བཞག་ན་དཔེ་མཚོན་ཞུས་པ་ཡིན་ན་ང་རང་ཚོ་ད་ལྟ་ང་ཚོ་དབུ་མ་དགོངས་པ་རབ་གསལ་རྩ་བྱང་མ་དེ་འདྲ་འདུག་བ། མཛད་འཕྲིན་ཐར་ལམ་གསལ་བྱེད་རྩ་བྱང་མ་དེ་འདྲ་འདུག་བ། དེའི་གི་སོ་སོ་གི་མཆན་སོགས་འདྲ་པོ་དེ། ཨ་ནི་བོད་ཀྱི་གཙུག་ལག་ཞིབ་འཇུག་ཁང་ནང་ལ་པར་སྐྲུན་བྱས་ཞིབ་འཇུག་གི་དཔེ་ཆ་གི་མཆན་དེ་ཚོ་མཐའ་མཆན་ལ་མར་བཞག་འདུག་བ། དཔེ་དེ་ཚན་པ་དེ་མཇུག་རྫོགས་ཚར་བའི་རྗེས་ལ་ཨ་ནི་གཞི་ནས་མཆན་ཚོ་ཕྱོགས་གཅིག་ལ་བཞག་འདུག་བ། མཆན་འདྲ་པོ་ཅིག་བཀོད་པ་ཡིན་ན་ཁོ་ཟིན་ཆེ་ཡག་ག་མཐའ་མཆན་ཡང་རྦད་དེ་ཁོ་རང་ས་མཐའ་ལ་མར་བཏང་ནས་ཡང་བསྡུ་དགོས་ར། ཡི་གེ་ཨང་གྲངས་གང་དེ་རེད་ཤག་མི་འདི་ཨང་གྲངས་གང་དེ་བསྡུ་དགོས་ར། དེ་ལས་སྐབས་སྐབས་ལ་ཁོ་རང་སྐབས་བབ་སྐབས་བབ་ཁོ་ཤོག་ལྷེ་དེ་དུས་དེ་གི་མཇུག་དེ་ལ་སོ་སོ་གི་མཆན་ག་རེ་དེ་བཀོད་ཐུབ་པ་ཡིན་ན་ད་བདེ་པོ་ཞིག་ཡོད་ར། དེ་ཅིག་ཅན་གད་མོ་དང་སྙིང་རྗེ་པོ་དང་། གོང་མའི་དཔེ་ཆ་ནང་ལུང་འདྲེན་དེ་ཤོག་གྲངས་དེ་ཚོ་འོག་ལ་རྒྱག་དགོས་ནས་དེ་མཐའ་ལ་རྒྱག་ན་ཏག་ཏག་ཁོ་ང་ཚོ་དེ་དགོངས་པ་རབ་གསལ་དང་ད་ལྟ་ང་ཚོ་རྒན་ཕུན་ཚོགས་དོན་གྲུབ་ཀྱིས་ཞིབ་འཇུག་བྱས་བཞག་འཇོག་གི་དགོངས་པ་རབ་གསལ་དང་ཨ་ནི་རྩ་ཤེ་གི་བཟོ་འདྲ་པོ་དེ་ཚོ་མཐའ་མཆན་ལ་འདུག་ཨ། དེ་དཔེ་ཡག་པོ་འདུག་ཨ། འོ་ད་དེ་རེད། དཔེར་ན་སྔོན་མ་དགེ་བཤེས་ཐང་གི་ལགས་ཀྱིས་དེ་ཤོད་ར། དྲང་ངེས་ལེགས་བཤད་སྙིང་པོའི་མཆན་ཅིག་ཡོད། དེ་བཟོ་འདྲ་པོ་མཐའ་མཆན་ལ་བཀོད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། འོ་དེ་རེད། མ་རེད། ཟིན་མཆན་ལ་བཀོད་ཐུབ་པ་ཡིན་ན་ཟིན་མཆན་ལབ་ད། ཟིན་མཆན་ལ་བཀོད་ཐུབ་པ་ན་འདི་ལ་ཟིན་མཆན་ཟེར། ཚན་པ་རྫོགས་ཚར་བའི་རྗེས་ལ་མཆན་བཀོད་ཡ་དེ་ལ་མཐའ་མཆན་ཟེར། དཀྱུས་མཆན་ཟེར་ཡོང་དུས་སྐབས་ལ་ཁོ་རང་སྐབས་བབ་ཁ་ཐུག་དེར་བཀོད་བཞག་འགྲོ་དེ་ལ་དཀྱུས་མཆན་ཟེར། འོ་འདི་བྱས། ད་དཀྱུས་མཆན་ཡང་ཡི་གེ་ཆུང་ཆུང་བཟོས་ནས་བཀོད་ན་སྐྱོན་གང་ཞེ་དྲག་ཡོད་ས་མ་རེད། སྙིང་རྗེ་པོ་འདུག་ཨ། དེ་འདྲའི་ཞུ་ཡ་གཅིག་བྱས་རེད་བ། ད་གཞན་པ་ག་རེ་འདུག་ཟེར་ན། འདི་རེད་ཤག་འདི་ཁ་སང་ཞུས་ཡིན། ད་དཔྱད་རྩོམ་གྲུབ་ཚར་བའི་རྗེས་ལ་སོ་སོ་གི་གཏན་འབེབས་མ་བྱས་པའི་སྒང་ལ། དེ་ནི་ཁོ་ཅིག་ཚོགས་འདུ་སོགས་འདྲ་པོ་དེ་འདྲའི་ཚོགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཚོགས་འདུ་ཟེར་ནས་གཞན་པ་གིས་ཚོགས་མ་ཐུབ་ན་ཡང་དཔེར་ན་ང་ཚོ་རྒན་པ་འདི་ནས་ཡོད་དེ་ངེད་ཀྱི་ག་རེ་ཟེར་དགོས་རེད། དེ་ནི་ཡང་ཅིག་དཔེ་ཆ་ཀློག་ཁ་མཐོ་བ། ཡང་མིན་ན་ཅིག་བརྡ་སྤྲོད་འགྲོ་སྟངས་ཡོད་མཁན། དེ་འདྲའི་ཅིག་15 20དེ་འདྲའི་ཚུལ་གདན་འདྲེན་ཞུ་ཐུབ་ཀྱི་རེད་བ། དེ་འདྲས་བྱས་ནས་ཨ་ནི་ཉི་མ་ཁ་ཤས་སྔོན་ལ་ཕུལ་ནས་ཡང་ཅིག་སྨན་བཅོས་སྤོ་བཅོས་ག་རེ་བྱེད་དགོས་ཡོད་མེད་དང་རྐྱེན་དང་དགོས་ག་རེ་ཡོད་མེད་ཀྱི་ཐོག་ལ་དེ་འདྲའི་སྐད་ཆ་འདྲ་པོ་དྲི། བགྲོ་གླེང་འདྲ་པོ་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་འདྲས་བྱེད་ཐུབ་པ་ཡིན་ན་སོ་སོ་གི་དཔྱད་རྩོམ་དེ་རྗེས་མ་སྤུས་དག་པོ་ཆགས་ཀྱི་རེད་བ། དེ་འདྲས་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། གལ་སྲིད་དེ་དག་མ་བྱུང་བ་ཡིན་ན་ཡང་དེ་ནས་དཔེ་རྩོམ་ཡིག་གི་གནས་ཚད་ཡོད་མཁན། དོན་དག་དང་ཚིག་ཚང་མའི་ཐོག་ལ་ཡག་པོ་ཡོད་མཁན་དེ་ཚོ་ལ་ཕར་འབུལ་ནས་ཡང་ཅིག་གསུང་ཆ་འདྲ་པོ་དེ་འདྲས་ཉན་ཡག་སོགས་འདྲ་པོ་དེ་འདྲས་དང་། ཡང་སྨན་བཅོས་སྤོ་བཅོས་ག་རེ་བྱེད་དགོས་ཀྱི་ཡོད་མེད་སྐོར་འདྲ་པོ་དེ་འདྲས་བྱེད་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད། ད་སོ་སོ་གི་དཔེ་ཆ་མ་གྲུབ་ཚར་བའི་རྗེས་ལ་རིགས་གཅིག་གིས་དེ་འདྲས་བྱེད་ཀྱི་འདུག་དེ་ངས་བྱས་ན་ཡག་པོ་འདུག་བསམ་གྱི་འདུག་དཔེར་ན་དཔེ་ཆ་པར་སྐྲུན་བྱས་ཚར་བའི་རྗེས་ལ་འགྲེམས་སྤེལ་མ་བྱས་པའི་སྔོན་ལ་མཛད་སྒོ་འདྲ་པོ་དེ་འདྲས་ཚོགས་དེ་འདྲས་བྱེད་ཀྱི་འདུག་ཁ་ཤས་དེ་འདྲས་བྱེད་ཀྱི་འདུག་ང་དེ་འདྲས་བྱེད་མ་མྱོང་ད། དེ་འདྲས་ཁ་ཤས་བྱེད་ཀྱི་འདུག་དངོས་གནས་འདི་ཡང་ཡག་པོ་འདུག་ཁོ་ག་རེ་ཟེར་དགོས་རེད། གང་ལྟར་ཀྱང་མི་ཚོ་གི་དོ་སྣང་ལས་ཡ། དེ་ང་ཚོ་གཞན་པ་གང་ཡང་མ་རེད། སོ་སོ་གི་ཀུན་སློང་འདྲ་པོ་དེ་ཅིག་ག་རེ་ཟེར་དགོས་རེད། གང་ཐུབ་ཐུབ་ཀྱིས་ཅིག་མི་ལ་ཕན་ཐོགས་ཡོད་པའི་བསམ་བློ་ཅིག་གི་ཐོག་ནས་བྲིས་ཡོད་དུས་ག་ལ། ཨ་ནི་ཁོ་ཏོག་ཙམ་ཅིག་ཁོ་ཆགས་སྡང་འདྲ་པོ་ཏོག་ཙམ་འགྲོ་བ་ཡིན་ན། ཨ་ནི་ཁོ་ཚོ་དོ་སྣང་ཅིག་འདི་ག་རེ་བྲིས་ཡོད་རེད། ཅིག་ལྟ་དགོས་འདུག་བསམ་འདྲ་པོ་ཅིག་ལྟ་ནས། ཨ་ནི་ཁོང་ཚོ་ལ་འདི་ན་ནས་བློ་སྐྱེད་འདྲ་པོ་ཅིག་སྣ་གཅིག་རག་པ་ཡིན་ན་ཡང་། བསམ་བློ་གསར་པ་འདྲ་པོ་ཅིག་སྣ་གཅིག་རག་པ་ཡིན་ན་ཡང་ཡག་པོ་རེད་བ། ད་དགེ་བ་རེད་བ། དགེ་བ། དེ་འདྲས་དེ་ཡང་དེ་འདྲས་འགན་ཁུར་ཡོད་པ་ཡིན་ན་ཡང་དེ་འདྲས་ཅིག་ང་ཚོ་ཅིག་དབུ་འབྱེད་འདྲ་པོ་དེ་འདྲས་བྱས། དེ་འདྲས་བྱས་འདུག་བ། ཁ་ཤས་ཁ་ཤས་ཡིན་ནའི་ང་ཚོ་དེ་རིང་སང་ཉིན་དྲ་ལམ་གྱི་དུས་ཚོད་སླེབས་ཡོང་དུས་ག་ལ་དྲ་རྒྱ་ནང་ནས་ཁྱབ་བསྒྲགས་བྱེད་ཡ་སོགས་འདྲ་པོ་དེ་འདྲས་བྱེད་ཀྱི་འདུག་དེ་ཡག་པོ་ཡོད་རེད། ག་ཟེར་ན་ཁོ་རང་ཚོ་དེ་འདོད་པ་ཡོད་མཁན་དེ་ཚོ་ནི་ཁོང་ཚོ་དོ་སྣང་བྱས་ནས་ལེན་འགྲོ་གི་རེད། འདོད་པ་མེད་མཁན་དེ་ཚོ་ནི་སྣང་བ་བཞག་གི་མ་རེད། ཤ་ར་ཤ་ཆེ་དེ་མ་གཏོགས། དེ་འདྲས་འདྲ་པོ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་གསུང་གོ། དེ་འདྲས་ཅིག་བྱས། དེ་ནས་དེ་རིང་སང་ཉིན་དཔེ་ཆ་དེ་ཚོ། ད་འདི་ཞོར་ལ་ཞུ་ཡ་ཅིག་ལ། ཁྱེད་རང་ཚོ་འདི་ག་རེ་ཟེར་དགོས་རེད། མི་མང་ཆེ་བ་ངས་བྱས་ན་འདི་ད་ལྟ་འདི་ཀོམ་པུ་ཊར་སོགས་འདྲ་པོ་དང་དེ་ནས་དེ་ཚོ་དོ་སྣང་བྱེད་ཀྱི་ཡོད་ཀྱི་རེད་བ། ཡིན་གཅིག་མིན་གཅིག་སོ་སོ་ཡི་གེ་འདྲ་པོ་དེ་ཚོ་བྲིས་ཤིག་ལྟ་དགོས་རེད། ཅག་ཙི་མེད་ད། ངས་ངོ་ཤེས་པ་དགེ་བཤེས་རོགས་པ་དེ་ཚོ་ནི་ཀོམ་པུ་ཊར་ཉར་ནས། འགའ་ཞིག་འགའ་ཞིག་གིས་ཀོམ་པུ་ཊར་གློག་ཀླད་དེ་ཚོ་ཉར་ནས་ང་ཚོ་ཁྱོན་ནས་བེད་སྤྱོད་མ་ཐུབ་པའི་ངོས་ནས་ཉར་ནས་ལོ་བཅུ་ཕྲག་འགྲོ་དེ་ངས་ཚིག་ཤོ་ལོ་ཀ་གཅིག་བྲི་མ་ཐུབ་པ་དེ་ནི་འདུག་འདི་འདྲ་བྱས་ནས་བྲི་དགོས་ཡིན། དཀོན་མཆོག་ཅག་ཙི་མེད། བེད་སྤྱོད་ཡག་པོ་བཏང་དགོས་པ་མ་རེད་བ། ད་དེ་ནང་ལྟད་མོ་ལྟ་ཡག་སོགས་འདྲ་པོ་རྐྱང་རྐྱང་མ་གཏོགས། ཡི་གེ་གི་དེ་རིང་སང་ཉིན་དྲ་ཚོང་ནང་ལ་དེ་བྱེད་ཀྱི་འདུག་བ། དེ་ཀོམ་པུ་ཊར་གླ་ཡག་སོགས་འདྲ་པོ་དེ་འདྲ་འདུག་བ། ཁོ་གཞན་པ་གས་བྱུང་མ་ཐུབ་ན་སོ་སོ་གི་ཡི་གེ་ཡག་པོ་བལྟ་ཐུབ་ཡ་དང་། ཡི་གེ་གི་འབྲེལ་བ་ཡོད་པའི་ལས་ཀ་དེ་ཚོ་བྱེད་ཐུབ་ཡ་དང་། ཅིག་དེ་ཚོའི་བཟོ་འདྲ་པོ་དང་ཤོག་གུ་སྐྱེལ་སྟངས་འདྲ་པོ་དེ་འདྲ་བྱེད་དགོས་ཡ། ད་ང་ཚོ་ད་ལྟ་དཔེ་ཆ་བྲི་མཁན་ཅིག་ལ་དེ་རེད་བ། ཧ་ཅང་ཡག་རྩོམ་བྲི་མཁན་ཅིག་ལ་ཧ་ཅང་ཡག་པོ་ཡོད་རེད། བེད་སྤྱོད། སོ་སོ་གི་ལག་པས་བྲིས་པ་ལས་ཀྱང་ག་རེ་ཟེར་དགོས་རེད། ད་ཁོ་དུས་ཚོད་འདྲ་པོ་ཅིག་སྐད་ཆ་གྲངས་ཀ་ཅིག་དུས་ཚོད་ཟླ་བཞི་ལྔ་གི་འཇོག་གི་རེད། རེད་བ། ཨ་ནི་ཅིག་འདི་ཚོ་ནང་ལ་དུས་སང་ང་ཚོ་དེ་གི་ཧི་མ་ལ་ཡའི་གི་དེ་བཀའ་བསྟན་བཅོས་དེ་ཚོ་གང་སླེབས་ཚར་འདུག་བ། གློག་ཀླད་ནང་ལ་ཡོད་རེད་ལ། དེ་ནས་ཀརྨ་པའི་གི་ད་ལྟ་བཟོ་བྱ་འཇུག་དེ་ཚོ་ནང་ལ་འོག་གི་རྔན་པའི་སྐོར་དེ་ཚོ་མི་འདུག་ད། ཅིག་མཛོད་བཟོ་འདྲ་པོ་དེ་ཚོ་མི་འདུག་མ་གཏོགས་ཅིག་གི་གཞན་བསྟན་བཅོས་དང་བཀའ་འགྱུར་དེ་ཚོ་གང་སྡེ་དགེ་བསྟན་འགྱུར་བྱས། ད་ག་ནང་བཞིན་བཀའ་འགྱུར་ལ་ཡང་དེ་ནས་འབྱུང་གི་བཀའ་འགྱུར། ལེགས་མཐོང་བཀའ་འགྱུར་དང་སྡེ་དགེ་བཀའ་འགྱུར་ཕྱོགས་གཉིས་སུ་དེ་འདྲ་བཞག་དཔེ་ཧ་ཅང་ཡག་པོ་འདུག་དཔེ་ཁོ་ཚིག་གཅིག་གི་ཐོག་ནས་དཔེ་གཞུང་ཡོངས་རྫོགས་ནང་བཙལ་ཐུབ་ཡ་དེ་འདྲ་ཡིན། དངོས་གནས་དྲང་གནས་དེ་ཚོ་དངོས་གནས་དཔེ་དངོས་གནས་དྲང་གནས་ཀྱི་བསྟན་པ་ལ་བྱ་བ་རླབས་ཆེན་རེད། ཁ་ཡེ་ལག་ཡེ་གི། འདི་ང་ཚོ་ཡི་གེ་ཞིབ་འཇུག་བྱེད་མཁན་དེ་ཚོ་ལ་ཕན་ཐོགས་ཡོད་རེད་ལ། ཨ་ནི་ཕན་ཐོགས་ཆེན་པོ་འདུག་ཨ། ད་སྔས་མ་འདྲ་བོ་ཅིག་ཡིན་ན་དེ་ནི་ང་ཚོ་དཔེ་ཆ་ཅིག་བཙལ་དགོས་དུས་སྐབས་ལ་རེ་རེ་རེ་ཀློག་དགོས་ར། དཔེར་ན་ང་སྔས་མ་དེ་འདྲ་དྲན་མྱོང་། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་འདྲ་བོ་ཅིག་གི་གསུང་འབུམ་ཅིག་ཀློག་དགོས་དུས་དངོས་གནས་དྲན་མྱོང་ད། ཨ་མ་བླ་མ་འདི་དངོས་གནས་བྱུང་ནས་གནའ་སྔ་མའི་གི་དཔེ་ཆ་དེ་འདྲའི་དཀོན་པོ་རེད། ད་དཔེ་ཆ་ཅིག་བཙལ་དགོས་ན་དེ་རིང་སང་ཉིན་ང་ཚོ་བཙལ་ཡག་ནང་བཞིན་ཡོད་མ་རེད་བ། རེ་རེ་དུ་རེ་རེ་བཙལ་དགོས་རེད་བ། ད་ཁོས་ཀྱི་གྲུབ་མཐའ་ཆེན་མོ་གི་བཟོ་འདྲ་བོ་དབུ་མ་ཆེན་མོ་འདྲ་བོ་ཅིག་བཏང་འོང་དུས་དཔེ། བཀའ་བསྟན་བཅོས་པོ་ཏི་300་ལྷག་དེ་དངོས་གནས་དྲང་གནས་ཀྱི་ཨ་ལོ་རྒྱ་དེ་ཨ་ལོ་རྒྱ་ཡོད་པའི་ཚོར་བ་དེ་སྤྲད་ཐུབ་ཀྱི་འདུག་དེ་འདྲའི་གི་དཔེ་ག་རེ་ཟེར་དགོས་རེད། དཔེ་དེ་གཞུང་གཟི་རྒྱ་ཆེན་པོ་རྒྱ་ཆེན་པོ། དེ་རིང་སང་ཉིན་དེ་འདྲའི་དགོས་ཀྱི་ཡོད་མ་རེད། ད་ཁོ་སོ་སོ་དགོས་མཁོ་བྱུང་ན་ཀློག་དགོས་རེད་མ་གཏོགས་དགོས་མི་འདུག་ཁོ་དཔེ་ཆ་བཙལ་ཡ་སྟབས་བདེ་པོ་འདུག་ཨ། དེ་འདྲ་ཡིན་ཙང་ཏོག་ཙམ་ཅིག་ཁོ་ཡི་གེ་འབྲི་མཁན་ཡིན་ན། ཨ་ནི་དེ་ཚོ་གི་ཐོག་ལ་ཐུགས་སྣང་བྱས་ན། དེ་ནས་ང་ཚོ་ཡང་འདི་ཚོ་བེད་སྤྱོད་བཏང་འདི་ཚོ་གང་ག་བེད་སྤྱོད་བཏང་དོན་ལྡན་ཆགས་ཀྱི་འདུག་ཨ། དོན་དུ་ལྡན་པ། ད་འདི་ཚོའི་ཐོག་ལ་ཡི་གེ་བྲིས་དུས་སྐབས་ལ་སྟབས་བདེ་པོ་ཞིག་ཡོད་རེད། ཁོ་ལག་པས་བྲིས་ན་ཡང་སེ་སོང་ན་ནག་པོ་བྱེད་དགོས་ར། འདི་ཚོ་དཔེ་ལང་ཚོ་ཁོ་རང་སྙན་ཆུང་པོ་ཆུ་དེ་ཚོ་ཁ་དུས་ཁ་དུས་ཡོད་རེད། གཞན་པ་གི་ལུང་དེ་ཚོ་ཡིན་ན་དཔེ་སྙིང་རྗེ་པོ་ཡོད་རེད། ཁོ་བྲི་དགོས་མ་རེད་བ་ད། སྔས་མ་ཡིན་ན་བཀའ་འགྱུར་ཡོད་རེད། བསྟན་འགྱུར་ཡོད་མ་རེད་བ། དེ་རིང་སང་ཉིན་བསྟན་འགྱུར་འདུག་བ། ད་ང་ཚོ་གློག་ཀླད་ནང་ཡོད་རེད། བསྟན་འགྱུར་ཆ་ཚང་གློག་ཀླད་ནང་སླེབས་སོང་འདུག་བ། དེ་ང་ཚོ་ཧི་མ་ལ་ཡའི་ཡིག་གཟུགས་དེ་འདྲས་དེ་འདྲས་བྱས་ནས་ཚུར་ཨ་ནི་ཚུར་པར་བཤུས་བརྒྱབ་ནས་སོ་སོ་ལུང་འདྲེན་ག་རེ་ནས་ཚུར་ཁུར་ཆོག་ཡ་དང་། བརྗོད་བྱ་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་བཙལ་བ་ཡིན་ན་ཁ་ཐུག་ཁོ་རང་དཔེ་དེ་དོན་ཚན་ཚན་པ་རེ་རེ་བཞིན་དུ་བཙལ་ཐུབ་ཡ། དེ་འདྲས་ཀྱི་དཔེ་དེ་ཁྱད་ཆོས་མང་པོ་འདུག་བ། དེ་འདྲས་ཡིན་ཙང་སོ་སོ་གི་ཡི་གེ་གི་ད་གལ་སྲིད་འདི་འགའ་ཤས་ཀྱིས་འདི་ལག་པ་འཆང་གི་མེད། ཨ་ནི་ཅི་དྲ་ལམ་ལ་ལག་པ་འཆང་གི་མེད་ཟེར་ཡ་དེ་འདྲས་ཡོང་འདུག་བ། དེ་ཚོ་ཡིན་ན་རྗེས་སུ་ཡི་རང་རེད། ང་ཚོ་དངོས་གནས་ཁོང་ཚོ་ལ་མངོན་པ་བསྟོད་ཡོད་པ་རེད། ཡིན་ན་ཡང་ད་འདི་ཚོ་ལ་བེད་སྤྱོད་བཏང་ཚར་ཡི་གཞུག་གི་སོ་སོ་གི་བེད་སྤྱོད་དེ་ཏོག་ཙམ་ཡག་པོའི་ཕྱོགས་ལ་གཏོང་ཐུབ་ཡ། རེད་བ། དེ་འདྲའི་གི་ཐོག་ལ་ཡང་ཐུགས་སྣང་གནང་ཐུབ་པ་ཡིན་ན་ཡག་པོ་འདུག་སོ་སོ་འདྲ་བོ་ད་དེ་འདྲའི་ཞིག་བྱས་སོང་། ད་ངས་ཉི་མ་གསུམ་ལ་དཔྱད་རྩོམ་འབྲི་སྟངས་སྐོར་ཏག་ཏག་སྐད་ཆ་བཤད་ཡ་རེད་ཡོད་མེད་མི་ཤེས། ད་གང་ལྟར་ཅིག་ཏོག་ཙམ་ཅིག་ཁྱོད་རང་ཚོ་ལ་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད། ཡི་གེ་འབྲི་མཁན་ཅིག་ལ་ཆ་བཞག་པ་ཡིན་ན། ག་རེ་ཟེར་ན་ད་ང་ཡག་པོ་ཞིག་ལ་འབྲི་ཤེས་ཀྱི་མ་རེད་བ། ཡིན་ན་ལོ་མང་པོ་ལ་འདམ་ལ་བྲིས་ཏེ་ར། ད་དེ་ནང་ནས་སྦྱོང་ནས་ཤེས་རྒྱུ་མ་རེད་ད། སྣ་ཁུག་བསྡམས་ནས་ཉམས་མྱོང་འདྲ་བོ་དེ་འདྲ་བསགས་འོང་བ་ཞིག་འདུག་བ། སྣ་ཁུག་རྐྱང་རྐྱང་བསྡམས་ནས་ཉམས་མྱོང་བསགས་དགོས་པ་ཞིག་ཡོད་རེད་བ། དེ་ཉམས་མྱོང་དེ་རེད་ད། གང་ལྟར་བཤད་བསྡད་ཡ་དེ་གས་དེ། ཨ་ནི་ཏོག་ཙམ་ཕན་ཐོགས་ཡོད་པའི་རེ་བ་ཡོད། ཨ་ནི་དེ་རིང་དེ་ག་ཙམ་བཞག་ཡིན།